སྔ་དྲོ་བདེ་ལེགས། དེ་རིང་གི་ཚོགས་ཐེངས་དང་པོ་དེ་ལ་ང་ཚོའི་གི་བརྗོད་གཞི་དེ་དེང་དུས་ཁྲོམ་རའི་ནང་གི་སྨན་གྱི་སྤུས་ཚད་དབྱེ་ཞིབ། ད་ང་ཚོ་འདི་ང་ཚོའི་སྤུས་ཚད་འདིའི་ཐོག་ལ་སྤྱི་བཏང་གི་ག་རེ་ཟ། དེང་སང་ད་ཅིག་དུས་རབས་21སླེབས་སྡོད་དུས་ཙ་ནས་མི་ཚང་མ་གཅིག་ལས་གཅིག་སྤྱང་པོ་ཡོད་དུས་ཙ་ནས། འདི་ཡིན་དུས་ཙ་ནས་ང་ཚོའི་ཁྲོམ་རའི་ནང་ལོགས་ལ་ད་ཅིག་སྨན་རྒྱུ་སྣ་ཚོགས་ཤིག་སླེབས་བསྡད་ཡོད་རེད། སྨན་རྒྱུ་སྣ་ཚོགས་སླེབས་པ་དེ་ཨ་ནི་ང་ཚོའི་གི་རོ་དང་དབྱེ་བ་དང་ཁ་དོག་འདི་ཚོའི་ངང་ནས་དབྱེ་བ་ཕྱེ་ཡོང་དུས་ཙ་ནས་དཀའ་ངལ་ཞེ་པོ་ཞིག་འཕྲད་ཡོང་དུས་ཙ་ནས། ཨ་ནི་ང་ཚོའི་གི་བརྗོད་གཞི་ད་རིང་གི་བརྗོད་གཞི་དེ་ཁྲོམ་རའི་ནང་ལ་ཅིག་སྨན་རྒྱུ་སྤུས་ཚད་དེ་ཚོ་སླེབས་ཡོང་དུས་ཙ་ནས་ག་འདྲས་ང་ཚོས་བྱེད་ན་ཡག་ག་འདུག་དེའི་ཐོག་ལ་ང་ཚོའི་བརྗོད་གཞི་དེ་གལ་ཆེན་པོ་འདྲ་ཞིག་མཐོང་ནས་བརྗོད་གཞི་དེ་འདྲས་ཅིག་བཞག་པ་རེད། འདིའི་ཐོག་ལ་གསུང་བཤད་གནང་མཁན་དེ་རིང་སྨན་རྩིས་ཁང་གི་ངེས་སྟོན་པ་སྐུ་ངོ་ཟླ་བ་ལགས་མཆོག་ལ་གསུང་བཤད་གནང་རོགས་གནང་ཞུ་ཡས་དང་། ཨ་ནི་ཚོགས་འདུའི་གཙོ་སྐྱོང་པ་ཨ་ནི་ཨེམ་ཆི་ཉི་མ་ཚེ་རིང་ལགས་གནང་རོགས་གནང་ཞུ་ཡས་ཡིན། གནང་ཞུས་པ་ཨ་ནི་སྐུ་ངོ་ཟླ་བ་ལགས་མཆོག་ནས་ད་ལྟ་དེ་ནི་དེང་དུས་ཨ་ནི་ཅིག་ཁྲོམ་རའི་ནང་གི་སྨན་རྒྱུ་གི་སྤུས་ཚད་ཨ་ནི་དབྱེ་ཞིབ་ཟེར་མཁན་དེ་བརྗོད་གཞི་དེའི་ཐོག་ལ་མར་བཀའ་སློབ་གནང་ཡ་རེད། ཨ་ནི་སྨན་པ་ཟླ་བ་ལགས་ཨ་ནི་ཡ་གི་མར་ཅིག་ལོ་རྒྱུས་སྙིང་བསྡུས་དང་མར་ཅིག་ཞུས་པ་ཡིན་ན། 1958ཟླ་བ་10པའི་ཨ་ནི་ཚེས་10ལ་ལྷ་ས་ལ་ཨ་ནི་འདི་འཁྲུངས་གནང་བ་དེ་འདྲ་རེད། དེ་ནས་དགུང་ལོ་6ནས་ལྷ་ས་སློབ་ཆུང་དུ་ཨ་ནི་རྒྱ་བོད་སོགས་ཀྱི་བརྡ་སྤྲོད་རིག་པ་ལ་སློབ་སྦྱོང་དེ་འདྲ་གནང་ཤག་དེ་ནས་1971ལོ་ཨ་ནི་རྒྱུགས་འབུལ་རྩེ་ཐོན་བྱུང་ནས་ཨ་ནི་1996ནས88བར་ལ་ལྷ་ས་སྨན་རྩིས་ཁང་དུ་བོད་ལུགས་གསོ་རིག་ཉམས་ཞིབ་སྡེ་ཚན་དུ་དེ་འདྲ་ཕྱག་ལས་གནང་། དེའི་རྗེས་ཨ་ནི་རྒྱ་གར་དུ་མར་འབྱོར་ནས་བོད་གཞུང་དབུས་སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་དུ་ཨ་ནི་དེ་ནས་བསྐོ་བཞག་གནང་དེ་འདྲ་གནང་ཤག་ཨ་ནི་1995ལོ་ལ་ཨ་ནི་སྨན་རྫས་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་གྱི་དུ་བསྐོ་བཞག་གནང་ནས་ཨ་ནི་སྐྱེ་དངོས་རིག་པའི་གི་རྩི་ཤིང་ཨ་ནི་སྐྱེ་དངོས་རྩི་ཤིང་རིག་པའི་གི་ཐོག་ལ་ཨ་ནི་ཉམས་ཞིབ་དང་དེ་ནང་བཞིན་དཔེ་དེབ་དེ་འདྲ་རྩོམ་སྒྲིག་མང་པོ་ཞིག་གནང་ཡོད་དེ་ཚང་མས་ཀྱི་མཁྱེན་གསལ་རེད། དེ་ནས་1997ལོ་ལ་སྨན་རམས་པ་འབྲིང་བའི་གི་ཡིག་རྒྱུགས་ཕུལ་ཏེ་ཨ་ནི་གཅིག་ལག་འཁྱེར་དེ་འདྲའི་གི་གསལ་བཤད་དེ་བྱུང་གནང་རེད། ཕྱི་ལོ་2001ཟླ་བ་8པའི་གི་ཚེས་1ཉིན་ཨ་སྐུའི་བླ་སྨན་པ་ཨ་ནི་གཅིག་གི་ག་ཚོད་ཀྱི་ཞབས་ཞུར་བསྐོ་བཞག་འདུག་སེ་བསྩལ་གནང་། 2004ཟླ་བ་12པའི་ཚེས་10ཉིན་སྨན་རྩིས་ཁང་གི་ཨ་ནི་ངེས་སྟོན་པར་བསྐོ་བཞག་གནང་ནས་ད་ལྟ་ཨ་ནི་གཅིག་གི་ངེས་སྟོན་པའི་གི་ཨ་ནི་གཅིག་ཐུགས་འགན་བཞེས་དང་བཞེས་མུས་འདུག་སེ་རེད། ད་ལྟའི་གི་དེ་ཡ་ཨ་ནི་གཅིག་གི་སྨན་རམས་པ་ཟླ་བ་ལགས་མཆོག་ནས་འདིའི་ཐོག་ལ་གཅིག་དབུ་འཛུགས་གནང་རོགས་གནང་ཞུ་གི་ཡིན། ཐོག་མར་དེ་ལ་ཡ་དེ་ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོ་མཆོག་ལ་གུས་བཀུར་དང་སྦྲགས། འདིར་ཕེབས་པའི་མཁས་དབང་རྣམ་པ་རེད། ད་ནང་བཞིན་ཕྱི་ནང་གི་སྨན་པ་མང་པོ་ཞིག་འཛོམས་ཡོད་རེད། ལྷག་པར་དུ་སྨན་སློབ་མང་པོ་ཞིག་ཕེབས་བསྡད་ཡོད་རེད། འདི་ལ་ཡ་ཐོག་མ་དེ་ལ་ངས་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངའི་བརྗོད་གཞི་ལྟེ་བ་དེ་ད་གིན་གོང་ལ་དེ་ནས་ངོ་སྤྲོད་གནང་བ་ནང་བཞིན་རེད། སྤྱིར་བཏང་གི་དུས་རབས་འདི་འདྲ་ཅིག་ནང་ལ་ཡ། འདས་པའི་ལོ་10འི་གོང་གི་གནས་སྟངས་དང་ད་ལྟའི་བར་ལ་འགྱུར་བ་བལྟས་པ་ཡིན་ན། འདས་པའི་ལོ་10་15འི་གོང་ལ་ཡ། སྤྱིར་བཏང་གི་སྐྱེ་དངོས་ཀྱི་རིག་པའི་སྐྱེ་དངོས་སྨན་རྫས་ཀྱི་རིགས་ལ་ཡ། དེ་ཙམ་གྱི་དོ་སྣང་ཤུགས་ཆེན་པོ་ཞེ་དྲག་མེད་བསྡད་པ་ཅིག་རེད། ཉེ་བའི་ལོ་བཅུ་གྲངས་ཅིག་ནང་ལ། ཨ་ནི་རང་བྱུང་སྨན་རྫས་དང་རང་བྱུང་གི་སྲོལ་ལུགས་དེ་ཚོ་ལ་ཡ་དོ་སྣང་ཆེ་རུ་ཆེ་རུ་ཕྱིན། ད་དེའི་དོ་སྣང་ཆེ་རུ་ཕྱིན་པ་ཙམ་མ་ཡིན་པས། ད་དེ་ག་དེའི་སྔོ་སྨན་རིགས་དེ་ཚོའི་གྲས་དེ་ཆར་ཅན་དེ་མ་ཡིན་པ་ལྷག་པར་དུ་ཧི་མ་ལ་ཡའི་སྔོ་སྨན་རིགས་ལ་ཡ་དོ་སྣང་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་དོ་སྣང་བྱེད་མཁན་དེ་ག་དེ་ང་ཚོའི་བོད་པའི་སྨན་དང་རྒྱ་ལུགས་ཀྱི་སྨན་ད་ག་ནང་བཞིན་རྒྱ་གར་ལུགས་ཀྱི་སྨན་དེ་ཚོ་གཅིག་པུ་མ་ཡིན་པ། ད་དེང་སང་གི་བཟོ་གྲྭ་ཆེ་ཁག་དང་དེ་འདོད་པ་ཀོ་སི་མེ་ཊིག་བཟོ་མཁན་གྱི་དེ་གཅིག་ཀམ་པ་ནི་རེད། ཚང་མས་དོ་སྣང་བྱེད་བྱེད་ད་གང་ཅི་ཀོ་སི་མེ་ཊིག་བཟོ་གི་ཡོད་རེད། ཇ་བཟོ་གི་ཡོད་རེད། ཟས་རིགས་འདྲ་མ་འདྲ་ནང་ད་ཧི་མ་ལ་ཡ་གཅིག་ཡིན་ཟེར་ནས། ད་ཧི་མ་ལ་ཡ་ཟེར་དུས་མཁའ་རླུང་གཙང་ཤོས་ཆུ་གཙང་ཤོས་འབག་བཙོག་མེད་པའི་ད་ས་ཆ་ཞིག་ད་ལྟ་ངོས་འཛིན་རེ་བྱས་བསྡད་ཡོད་རེད་བ། བྱས་དུས་འདི་འདྲའི་འདི་གནས་སྟངས་ཐོག་ནས། ཨ་ནི། སྤྱི་ཚོགས་ནང་ལོགས་དགོས་མཁོ་ཤུགས་ཆེར་ཕྱིན། དགོས་མཁོ་ཤུགས་ཆེན་པོ་ཕྱིན་པ་དེ་ལ་བརྟེན་ནས་ཨ་ནི། གཅིག་ག་ཚོད་རེད། སྨན་རྒྱུ་མཁོ་སྒྲུབ་བྱེད་མཁན་དང་ཚོང་འགྲེམས་བྱེད་མཁན་ཚོས་ཨ་ད་དངུལ་རང་གི་ད་མང་པོ་ཅིག་ནི་འདི་རེད། དྲང་པོ་ཞུས་པ་ཡིན་ན་པེ་ཤ་ཁོ་རང་གི་རེད་མ་གཏོགས་སྨན་རྒྱུའི་སྤུས་ཚད་དང་གཅིག་བྱས་ཟིན་དུ་ཞིབ་ཞིབ་ཅིག་བཙོང་མཁན་ངོས་ནས་ཞེ་དྲག་དོ་སྣང་བྱེད་ཡ་དེ་ཞེ་དྲག་ཉུང་ཉུང་རེད། བྱས་ཡིན་དུས་ད་འདིའི་ཐོག་ལ་ཡ། འཛམ་བུ་གླིང་སྤྱི་ཡོངས་རེད། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཅིག་དམ་དྲག་བྱེད་ཡ་ཡིན་ནའི་རེད། ད་ག་ནང་བཞིན་ད་quality control ད་དེ་ཚོ་ནང་སྐད་ཆ་མང་པོ་ཅིག་སླེབས་ཡོང་གི་རེད། སྨན་བཟོ་སྐྲུན་ཐོག་ལ་ཡིན་པ་ཡིན་ནའི་GMP སྐད་ཆ་ག་ཚོད་རེད། ད་ཅིག་ཚད་གཞི་བྱེད་ཡ་ཅིག་སྟངས་འཛིན་བྱེད་ཡ་སྐད་ཆ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཤུགས་མ་ཐུག་གི་ཚང་མས་ད་འདི་ལ་ཡ་བརྩི་བཀུར་ཞུ་བྱེད་དགོས་ཡག་བཟོ་འདྲ་ཅིག་ད་རིམ་པས་རིམ་པས་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་འདྲའི་དུས་ཚོད་ཅིག་ནང་ལ་ཡ། དཔེར་ན་ང་ཚོ་ལག་ལེན་བྱེད་མཁན་ག་ཚོད་རེད། ད་རབ་དང་རིམ་པ་མང་པོ་ཡོད་རེད། ད་ཕྱི་ལ་བྱུག་རྒྱུ་ད་ལྟ་ཡིན་ན་ད་ཁོ་རང་ཚོ་རྫས་སྦྱོར་ངོས་ནས་བརྟག་དཔྱད་བྱེད་ཀྱི་རེད། ཁྱད་པར་གང་ཡང་མི་འདུག་ང་ཚོ་སྲོལ་རྒྱུན་གྱི་སྨན་གྱི་ལུགས་ལ་ཡ་བེད་སྤྱོད་བྱས་བསྡད་མཁན་གྱི་ད་རིགས་དེ་གས་ཀྱི་སྨན་གྱི་ངོས་འཛིན་འཁྲུལ་བ་དང་། ད་ག་ནང་བཞིན་སྨན་རྒྱུའི་བསྲེ་ལྷད་ཡོད་པའི་དེ་ཚོ་དབྱེ་བ་ཕྱེ་མ་ཐུབ་པ་དང་། ད་ག་ནང་བཞིན་སྨན་ནང་ལོགས་ལ་རྫུན་མ་ཡོད་བསྡད་པའི་དེ་ཚོ་སྤྲད་དེ་ང་ཚོ་དབྱེ་བ་ཡག་པོ་ཕྱེ་མ་ཐུབ་བྱས་རྗེས་ང་ཚོ་བེད་སྤྱོད་བཏང་པ་ཡིན་ན་ད་ཁོ་དཀའ་ངལ་ཆགས་ཡོང་གི་ཡོད་རེད། བྱས་ཙང་འདི་ད་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་འདྲའི་གནད་འགག་ཐོག་ནས་དེ་རིང་འདི་འབོད་སྐུལ་ཞུས་པ་ནང་བཞིན་བྱས་འདིའི་སྐོར་ལ་ཡ་ད་འདས་པའི་ད་ང་ཉམས་མྱོང་ཕྲ་ལ་ཕྲན་བུ་ཅིག་ཡོད་པ་འདི་ཚང་མ་ལ་ཅིག་ཐུགས་ཕན་གསོས་ན་བསམ་བྱས་ཅིག་ཞུས་བསྡད་ཀྱི་ཡོད། བྱས་ཙང་འདིའི་ནང་ལ་ཡ་ཞུས་པ་དེ་ཚོ་ཡང་བརྒྱ་ཆ་100་ཐམ་པ་འགྲིག་གི་ཡོད་མེད་ད་འདི་རེད། བྱས་ཙང་ཐུགས་ཕན་གསོས་ཡིན་ན་ནི་འདི་གནང་རོགས་གནང་ཞེས་ཞུ་ཡ་ཡིན། དགོངས་དག་དེ་རིང་གི་འདི་ནང་ད་པར་མང་པོ་ཚོ་ཡིན་ན་འདི་སྐོར་དེ་ཡོད་ས་རེད། བརྗོད་གཞི་ལྟེ་བ་དེ་འདི་ཡིན། ཐོག་མར་གྱི་སྤུས་ཚད་སྟངས་འཛིན་ཟེར་མཁན་དང་ཁ་ས་སྨན་རྫུན་མ་དང་བསྲེ་ལྷད་ཟེར་མཁན་འདི་སྐད་ཆ་མ་བཤད་གོང་ལ་ཡ། སྨན་རྒྱུའི་ངོས་འཛིན་དང་དེ་གལ་ཆེའི་རང་བཞིན་དེ་གནད་འགག་རབ་ཆགས་ཡོང་གི་འདུག་དེ་ནས་སྨན་གྱི་སྦྱོར་བའི་ནུས་པ། སྨན་གྱི་ངོ་བོའི་ནུས་པ། སྨན་རྫུན་མ་དང་བསྲེ་ལྷད་ཀྱི་དབྱེ་བ་འབྱེད་སྟངས་ག་འདྲས་བྱེད་དགོས་རེད། སྨན་གྱི་སྤུས་ཚད་སྟངས་འཛིན་བྱེད་སྟངས་ག་འདྲས་བྱེད་དགོས་རེད་ཟེར་བྱས་གཙོ་བོ་བརྗོད་གཞི་ལྔའི་ཐོག་ལ་ངས་ད་གང་ཐུབ་ཐུབ་ཅིག་མ་ཐུབ་ཞུ་ཡག་གི་འཆར་གཞི་རུ་བྱེད་ཀྱི་ཡིན། Next. ཐོག་མ་དེ་ལ་ཡ་སྨན་རྒྱུའི་ངོས་འཛིན་བྱེད་སྟངས་གལ་ཆེའི་རང་བཞིན་ཟེར་མཁན་དེ། ད་དེ་གལ་ཆེའི་རང་བཞིན་ཟེར་བྱས་དོན་དག་ལྟེ་བ་དེ་ངས་འདིའི་ནང་དེ་བཤད་བསྡད་ཀྱི་ཡོད། དེ་གའི་སྒང་ལ་ཡིན་པས་ནས། སྨན་རྒྱུའི་ངོས་འཛིན་མ་བྱས་གོང་ལ་ང་རང་ཚོའི་སྨན་གྱི་དབྱེ་བ་དེ་གའི་ད་སྤྱིར་བཏང་གི་གཞུང་ནང་དབྱེ་བ་རིགས་མ་འདྲ་སྨན་རྒྱུ་དེ་གའི་ཆ་ཚང་གཏོང་མི་དེ་སྡེ་ཚན་རབ་ཁག་13་དབྱེ་བ་ཕྱེ་བཞག་པ་རེད། ཡིན་ནའི་ཁག་13་དབྱེ་བ་ཕྱེ་བཞག་པ་དེ་ཚུར་བསྡུས་པ་ཡིན་ན་གསུམ་ནང་བསྡུས་འགྲོ་གི་རེད། དཔེར་ན་གཏེར་དངོས་སྨན་རྫས་ཟེར་ནས། དེ་ནས་སྐྱེ་དངོས་སྨན་རྫས། སྲོག་ཆགས་སྨན་རྫས་ཟེར་ནས་རིགས་གསུམ་ནང་བསྡུས་འགྲོ་གི་རེད། ཆེན་པོ་གསུམ་ནང་། སྡེ་ཚན་ཕྱེ་བ་ཡིན་ན་མར་མང་པོ་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་ངོས་འཛིན་གལ་ཆེའི་རང་བཞིན་དེ་ངས་ག་རེ་མཐོང་གི་ཡོད་ཟེར་ན། སྨན་གྱི་དཔེར་ན་ང་ཚོ་འདས་པའི་ནང་ལ་ཡ་དུས་དབྱེ་ཞིབ་ལོ་མང་པོ་ཅིག་ནང་དབྱེ་ཞིབ་བྱས་ཡོང་དུས། གཞི་རྩའི་ག་སོགས་རེད། སྨན་གྱི་ངོས་འཛིན་བྱེད་སྟངས་དེ། རྒྱུན་ལྡན་གྱི་སྨན་འགྲོ་ཆེ་བའི་རིགས་དེ་ཚོ་ཕལ་ཆེར་མདོ་སྟོད་སྨད་ཡིན་ནའི་རེད། བོད་ཕྱི་ནང་ག་པར་ཡིན་ནའི་ཕལ་ཆེར་གཅིག་མཚུངས་རེད་རེད། ད་དེ་ཙམ་གྱི་འགྲོ་ཆེན་པོ་འབྲིང་ཡིན་པ་དང་ཞེ་དྲག་འགྲོ་ཆེན་པོ་མེད་མཁན་དེ་ཚོ་གྲས་དེ་ད་ངོས་འཛིན་འདྲ་མ་འདྲ་ཞིག་ཡོད་རེད། བོད་ནང་ལ་ད་བོད་ནང་ལ་ཆ་བཞག་ན་ད་ཕལ་ཆེར་ཡོངས་གྲགས་ཀྱི་ཧ་ལམ་འདྲ་པོ་འདྲ་པོ་རེད། གཞི་བཞག་ས་ལྟེ་བ་གཅིག་ཤེལ་གོང་ཤེལ་ཕྲེང་གཞི་བཞག་གི་ཡོད་རེད། ད་བོད་ལ་ལྷ་ས་སྨན་རྩིས་ཁང་རབ་ཅིག་ཡིན་ན་གཙོ་བོ་དེ་སྔོ་སྨན་ཐོག་ལ་བྱས་པ་ཡིན་ན་སྔོ་སྨན་འཁྲུངས་དཔེ་རེད། ཁྲོམ་སྨན་སྒང་བྱས་པ་ཡིན་ན་ཁྲོམ་སྨན་འཁྲུངས་དཔེ་ཨ་ད་འདོད་འཇོ་བུམ་བཟང་དེ་གཉིས་གཉིས་རེད། མཁྱེན་རབ་ནོར་བུས་མཛད་བཞག་པ་དེ། དེ་འདྲའི་ཐོག་མར་དེ་ལ་ཡ་ངོས་འཛིན་བྱེད་ཡ་དེ་ང་རང་ཚོས་གཅིག་ནས་གལ་ཆེ་ཤོས་གཅིག་གཞུང་ལ་གཏུག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་རིགས་རྒྱུད་དང་དེ་འདྲའི་ཉམས་མྱོང་ཐོག་ནས་ཡིན་ན་སྔོ་གཅིག་ལྐོག་འདི་བལྟས་ནས་དཔེར་ན་ཨོ་འདི་ཁ་ཏིག་འདུག་འདི་མཁྲིས་པ་ལ་ཕན་གྱི་འདུག་ཟེར་ཡ་དེ་འདྲ་ད་ལབ་སྲོལ་ཡོང་གི་རེད། ཡིན་པས་ནས་ང་ཚོ་གསོ་བ་རིག་པའི་རྗེས་འཛིན་ཅིག་ཡིན་པའི་ཐོག་ནས། ཁོ་གཞུང་ལུགས་གཏུག་དགོས་པ་རེད་མ་གཏོགས་དེང་སང་གཞུང་ལུགས་མ་གཏུག་བྱས་འདི་འདྲས་ཅིག་ཡོད་རེད་ཟེར་གི་ཅེས་ལབ་ག་ཕྱིན་པ་ཡིན་ན་ཁུངས་འཁྱོལ་ཁག་པོ་རེད། དེ་ཡིན་དུས་ཙམ་པ་གཞུང་ལུགས་གཏུག་དགོས་ཀྱི་རེད། གཙོ་བོ་དཔལ་ལྡན་རྒྱུད་བཞི་རེད། དེའི་ཁ་སྐོང་དང་བཅས་པ་ཅིག་གི་ད་ཕྱིས་སུ་མང་པོ་ཐོན་བསྡད་ཡོད་རེད། ལྷག་པར་ད་ཅིག་དངོས་ཐོག་ཐོག་ནས་ཁུངས་བཙན་ཤོས་རབ་དེ་འདྲ་ཤེལ་གོང་ཤེལ་ཕྲེང་ཆགས་བསྡད་ཡོད་རེད། མདོ་སྟོད་སྨད་ག་པ་ལས་ད་གཞི་བཞག་ས་རབ་ཆགས་བསྡད་ཡོད་རེད། བྱས་ཙང་དེའི་ནང་ལོགས་ལ་གསལ་བཞག་པའི་ད་ཅིག་འཁྲུངས་དཔེ་དེ་ཚོ་ཡིན་གཅིག་མིན་གཅིག་ད་ག་ཚོད་རེད། ཚུལ་བཞིན་དུ་ཁོ་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། སྤྱིར་བཏང་གི་ཤེལ་གོང་ཤེལ་ཕྲེང་ནང་ཡོངས་ཁྱབ་འདུག་བལྟས་པ་ཡིན་ན་ཁྲོམ་སྨན་གྱི་རིགས་དེ་ཚོའི་འཁྲུངས་དཔེ་དེ་ཧ་ལས་པའི་ཁ་གསལ་པོ་ཡོད་མ་རེད། ཧ་ལས་པའི་ཁ་གསལ་པོ་ཡོད་མ་རེད། སྔོན་མའི་གི་རིགས་དེ་ཚོའི་གྲས་དེ་ད་རྩ་བ་སྡོང་པོ་ལོ་མ་ཡལ་ག་མེ་ཏོག་ནས་བྱས་པ་ཅིག་མདོག་དང་དབྱིབས་དེ་ཚོ་ཚང་མ་ལོ་དཔེ་འགྲེལ་བཤད་གསལ་པོ་ཡོད་རེད། བྱས་ཙང་ད་ཁྲོམ་རའི་རིགས་དེ་ང་ཚོ་དབྱེ་བ་ཕྱེ་ཡ་དང་ཅིག་ངོས་འཛིན་ཞུ་ཡ་ལ་ཡ་ད་ང་ཚོ་ཆ་རྐྱེན་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་རྒྱ་གར་ནང་བསྡད་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་རྒྱ་གར་གྱི་ལུང་པ་འདི་ནང་ལ་ཡང་ཁྲོམ་སྨན་ཐོན་ཁུངས་དེ་དཔེ་མི་སྲིད་ཡག་པོ་ཅིག་རེད། ད་ག་ནང་བཞིན་ག་ཚོད་རེད། གཏེར་དངོས་སྨན་རྫས་ཀྱི་རིགས་ཚོ། རིན་ཆེན་གྱི་རིགས་དེ་ཚོའི་གྲས་དེ་ཐོན་ཁུངས་ཡག་པོ་རེད། བྱས་ཙང་ཐོན་ཁུངས་ཡག་པོ་ཡིན་པ་ཡིན་ནའི་ད་གཙོ་བོ་ངོས་འཛིན་བྱེད་སྟངས་འདི་ཐོག་ལ་གནད་འགག་ཆེན་པོ་ཆགས་ཡོང་གི་འདུག་བྱས་ཙང་ངོས་འཛིན་བྱེད་ཡ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ད་ག་རེད། སྨན་ག་རེ་ཡིན་ནའི་ངོས་འཛིན་འཁྲུལ་སོང་ན་སྨན་ཁོ་རང་གི་ནུས་པ་དེ་གོ་ལྡོག་འགྲོ་གི་ཡོད་རེད། ཚ་གྲང་གོ་ལྡོག་འགྲོ་གི་རེད། ད་དེ་བརྗོད་མ་དགོས་རེད། རྐྱང་པའི་སྒོ་ནས་བཤད་པ་ཡིན་ན། ད་ང་ཚོའི་སྨན་གཞུང་ནང་ལ་རྐྱང་པའི་ནུས་པ་དང་ཕྱོགས་བསྡུས་ནུས་པ་ཟེར་གཉིས་བཤད་ཀྱི་ཡོད་རེད་པ། ནུས་པ་རྐྱང་སེལ་སྐབས་ལ་བཤད་བཤད་རྒྱུ་ཚང་མ་ལ་རྐྱང་སེལ་ནུས་པ་རེད། རྐྱང་པའི་ནུས་པ་རེད། ཕྱོགས་བསྡུས་ནུས་པ་ཚོ་ཚང་མ་སྨན་སྦྱོར་སྐབས་ལ་བཤད་བཤད་པའི་ནུས་པ་དེ་རེད། བྱས་ཙང་། དེ་ཡིན་དུས་རྐྱང་པའི་ནུས་པ་ཁོ་རང་ཨ་ནི་ང་ཚོ་དཔེར་ན་ནད་སྤྱི་བཏང་སྤྱིའི་ཆ་ནས་ང་ཚོ་ནད་བྱེ་བྲག་ཁ་ཤས་མ་གཏོགས་མང་ཆེ་ང་ཚོ་སྨན་བསྲེས་སྦྱོར་བྱས་པ་མ་གཏོགས་རྐྱང་པ་བཏང་པའི་ལུགས་སྲོལ་ཞེ་དྲག་མ་ཡོད་མ་རེད། དཔེར་ན། གཅིག་ཇོན་ཌིས་རེད་བ། དེང་སང་ཇོན་ཌིས་ཟེར་དང་དེ་དཔེར་ན་མཁྲིས་རྒྱག་དང་དེ་ཚོའི་རིགས་དེ་གྲང་མཁྲིས་དེ་ཚོའི་རིགས་ཡིན་ན་ཏིག་ཏའི་ཐང་བཏང་ཡ་དེ་ཚོ་ད་ང་ཚོ་སྔ་མོ་ནས་ཡོད་རེད། དཔེ་མ་སྲིད་ནུས་པ་ཆེན་པོ་ཡོད་རེད། ཡིན་ནའི་ཏིག་ཏའི་ཐང་དེ་ཚོ་རྒྱུན་རིང་པོ་བཏང་དྲགས་ན་ཁོ་ནུས་པ་བསིལ་པོ་རེད། རྩུབ་པོ་རེད། དེ་ག་རེ་བྱེད་ཀྱི་རེད་ཡང་། མདོ་རྒྱུད་12་སྐབས་བཤད་པ་ནང་བཞིན་རེད་བ། མཁྲིས་པ་ལ་དེ་ཕན་གྱི་རེད། ཡིན་ནའི་ཁོས་ག་ཚོད་རླུང་འཕེལ་ཡོང་གི་ཡོད་རེད་བ། དེ་བྱས་ཡོང་དུས་གནས་སྐབས་འཕྲལ་སེལ་ཐང་ཉི་མ་གསུམ་ནས་ལྔ་བཏང་ཡ་དེ་འདྲའི་སྲོལ་ཡོད་རེད། ཉི་མ་ཉི་མ་ལ་ཡ་ཁོ་མིག་མཐོང་ས་ཁོ་རང་ལ་ཡ་པགས་པའི་མདོག་ཡིན་ནའི་རེད། ཆུ་མདོག་ཡིན་ནའི་རེད། དེ་ཚོ་འགྱུར་འགྲོ་གི་རེད། བྱས་ཙང་ད་འདི་ལྟ་བུར་ཆ་བཞག་ན། ཨ་ནི་རྐྱང་པ་ཁོ་རང་གི་ཅིག་ག་ཚོད་ངོས་འཛིན་འཁྲུལ་བ་ཡིན་ན། འདི་ནུས་པ་འདི་ད་ཐོན་ཐུབ་ཡ་ཁག་པོ་ཞིག་རེད་བ། དེ་བྱེད་དུས་ཏིག་ཏ་རིགས་དེ་ཚོ་ངོ་མ་དང་ད་དེང་སང་རྫུན་མ་འདིའི་བར་ལ། རྫུན་མ་ཟེར་བ་རེད། འདིའི་བར་ལ་ད་ལྟ་ངས་གཤམ་དེར་མར་ངོ་སྤྲོད་ཞུ་ཡ་ཡོད། ད་དེ་ནས་གཅིག་འདི་རེད། སྨན་སྦྱོར་ནུས་པ། རྐྱང་པ་ཁོ་རང་གི་ནུས་པ་འདི་བྱས་ཡོང་དུས་སྨན་སྦྱོར་གྱི་ནུས་པ་དེ་ལྡོག་འགྲོ་ཡ་ཅིག་རེད། དེ་མངོན་གསལ་དོད་པོ་རེད། ཁོ་རང་གི་སྨན་དེ་ནི་ང་ཚོ་སྤྲོད་སྦྱོར་བྱེད་ཡ་དེ་ཚོ་ད་ག་སེ་བྱས་ཨེམ་ཆིས་ཕ་ནས་རྫོབ་རྫོབ་ལེན་རྫོབ་རྫོབ་ལེན་བྱས་འདུག་སེ་བྱས་པ་མ་རེད་པ། གཙོ་བོ་དེ་ང་ཚོ་སྨན་སྦྱོར་བ་གི་རིག་པ་ལྟེ་བ་དེ་གསུམ་རེད་པ། རོ་སྡེབ། ནུས་སྡེབ། ཞུ་རྗེས་སྡེབ་དེ་བྱས། རྩ་བའི་རྩ་དོན་གསུམ་པོ་དེའི་སྒང་ནས་འཁྱེར་ནས་ང་ཚོ་སྨན་སྦྱོར་བྱས་ཡོང་དུས་ཙམ་པ། ཨ་ནི། ཐོག་མ་རང་ནས་ངོས་འཛིན་འཁྲུལ་སོང་ན། རོ་འཁྲུལ་ཚར་བ་རེད། རོ་འཁྲུལ་ན། དེ་དང་འབྲེལ་བའི་ཐོག་ནས་འབྱུང་བའི་ནུས་པ་ཡིན་ནའི་ཞུ་རྗེས་ཀྱི་ནུས་པ་ཡིན་ནའི་དེ་གའི་ཚང་མ་ལ་ལྡོག་ཚར་ཡོད་རེད། དེ་ཡིན་དུས་སྨན་སྦྱོར་ཐོག་ནས་ནུས་པ་ལྡོག་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ལ་ཡ། ད་དེ་འདྲའི་ལྟ་བུའི་སྨན་སྦྱོར་བྱས་བཞག་པ་ཅིག་གིས། ཨ་ནི་ང་ཚོ་སྨན་བཟོས་བཞག་པ་ཅིག་གིས་ནད་ཐོག་རང་ལག་ལེན་བསྟར་ག་ཕྱིན་མེད་ན་དཀའ་ངལ་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་ནད་པར་བཏང་འགྲོ་དུས་ཙམ་པ། སྨན་ངོས་འཛིན་དང་བསྲེས་ལྷད་དང་འདི་ག་གི་སྐྱོན་ཡོད་པའི་ཐོག་ནས་ཁོ་རང་སྨན་ཁོ་རང་གི་ཐོན་དགོས་ཡག་གི་ནུས་པ་དེ་ཏག་ཏག་ཐོན་ཐུབ་ཀྱི་མ་རེད། འདི་བྱས་སོང་ན་ཨ་ནི་ག་ལེ་ག་ལེ་ད་ཁོ་རྫས་ཡོད་ཡ་རུ་ཆགས་འགྲོ་གི་རེད་བ། སྨན་གྱིས་ཕན་གྱི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་གྱི། ད་བྱས་ཙང་། སྤྱིར་བཏང་གི་ང་ཚོ་དེ་ཡོད་མཁན་སྨན་པ་མང་པོ་ཕེབས་བསྡད་ཡོད་རེད། ཉམས་མྱོང་ཐོག་ནས་མཁྱེན་གྱི་རེད། ང་རང་སོ་སོའི་སྦྱོར་བ་ཡིན་ནའི་ག་རེ་ཡིན་ནའི་ཚད་ལྡན་བྱུང་བྱས་འདི་བྱས་མིན་ན། ང་རང་ཚོ་ཕན་གྱི་རེད་བསམ་བསམ་གདེང་ཚོད་བྱས་ཡག་སྨན་གྱི་ནུས་པ་དེ་ཏག་ཏག་ཐོན་ཐུབ་ཀྱི་རེད། ད་དེ་གནད་འགག་ལྟེ་བ་དེ་སྨན་ནང་ལོགས་ཀྱི་སྦྱོར་བ་ཡིན་ནའི་རེད། བསྲེས་ལྷད་ཡིན་ནའི་རེད། དེ་ཚོའི་ད་རིམ་པ་དེ་ཚོ་ཡག་པོ་ཅིག་ཚུལ་བཞིན་མཐུན་པ་ཅིག་མ་བྱུང་ན་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡ། དཔེར་ན། ངོས་འཛིན་སྐོར་ཞུས་པ་ཡིན་ན། རིན་པོ་ཆེའི་སྨན་རིགས་ནང་ལ་ཡ་གཙོ་བོ་དེ་ད། ག་ས། དགོངས་དག་གཏེར་དངོས་སྨན་རྫས་ནང་ལ་ཡ་གཙོ་བོ་དེ་འདི་གར་བསྡུས་བཞག་པ་རེད། རིན་པོ་ཆེའི་སྨན་རིགས། རྡོ་སྨན་གྱི་རིགས། ས་སྨན་གྱི་རིགས། ད་རིན་པོ་ཆེའི་ནང་ལོགས་ལ་དཔེ་ད་ངས་མང་པོ་ཞུ་མི་དགོས་རེད། ཚང་མས་མཁྱེན་གྱི་རེད། རིན་པོ་ཆེའི་ནང་ལོགས་ལ་ཆ་བཞག་ན། ཏོག་ཙམ་འགྱུར་བ་འགྲོ་གི་ཡིན། ཐུགས་རྗེ་ཆེ། རིན་པོ་ཆེའི་ནང་ལ་ཆ་བཞག་ན། ཞུ་བའི་ཁམས་དང་མི་ཞུ་བའི་ཁམས་ཟེར་གཉིས་ཡོད་རེད་བ། ཞུ་བའི་ཁམས་འདི་ག་དེ་ཟ་བྱེད་ག་ཚོད་རེད། ལྕགས་བརྒྱད་དང་འཆིང་བྱེད་ལྕགས་བརྒྱད་དེ་ཚོའི་རིགས་འདུག་དེ་ཚང་མ་གང་བྱས་མེ་བཏང་ནས་བཞུར་ཡག་ཡོད་པའི་དེ་ག་ལིང་སི་ལོ། ཞུ་བའི་ཁམས་ཆགས་བསྡད་པ་རེད། དེ་མ་ཡིན་པ་གཡུ་བྱུ་རུ་མུ་ཏིག་ལ་སོགས་པ། མུ་མེན་ལ་སོགས་པ། ཕ་ལམ་ལ་སོགས་པ་དེ་ག་དེ་ཞུ་ཡག་མེད་པའི་རིན་པོ་ཆེའི་རིགས་ཆགས་བསྡད་ཡོད་རེད། རྡོ་སྨན་ཆ་བཞག་ན་གཉིས་རེད། རྡོ་སྨན་ནང་ལོགས་ལ་ཞུ་བའི་ཁམས་དང་མི་ཞུ་བའི་ཁམས་ཟེར་ནས། ད་གིན་གོང་ཞུས་པའི་ནང་བཞིན་ད་རིགས་འགྲེ་རུ་ཅིག་རེད། ད་ས་སྨན་ནང་ལ་ཡང་མང་ཆེ་ད་ཅིག་ས་སྨན་དེ་ཚོའི་གྲས་དེ། སྤྱིར་བཏང་ཡིན་རྒྱུ་བྱས་ན་རྒྱུ་དེ་རྡོ་རང་རེད། རྡོ་དེ་ག་ཚོད་རེད། ཨ་ནི་དུས་ཚོད་ལོ་ངོ་ཁྲི་ཕྲག་མང་པོ་ཕྱིན་པའི་རྗེས་ལ་ཁོ་ཕན་ཚུན་བརྡར་ནས་ཨ་ནི་ཕྱེ་མ་ཆགས་བཞག་རྒྱུ་རེད། བྱས་ཡོང་དུས་ཙམ་པ་འདི་ད་ས་སྨན་རིགས་དེ་ཚོ་ནང་ང་ཚོ་རྩ་བའི་ད་ཅིག་ག་ཚོད་རེད། སྨན་ནམ་རྒྱུན་ང་ཚོ་ཁོག་ནང་བཏང་སྟེ་ཡ་ད་ཉུང་ཉུང་རེད་ཅིག་མང་ཆེ་ད་ཕྱི་ལོགས་བེད་སྤྱོད་བྱེད་ཡ་རིགས་ནང་མང་ཆེ་སླེབས་བསྡད་ཡོད་རེད་བ། Next ཡིན། ད་དེ་ནས་སྐྱེ་དངོས་རྩི་ཤིང་གི་ངོས་འཛིན་བྱེད་སྟངས་སྐོར་ལ་ཆ་བཞག་ན། ད་གཙོ་བོ་དེ་ཤིང་སྨན་རེད། རྩི་སྨན་རེད། ཐང་སྨན་རེད། སྔོ་སྨན་རེད། ད་ཤིང་སྨན་ཟེར་དུས་ཙམ་པ། ད་དེའི་ནང་ལ་ཡ་སྡོང་པོ་ཆེ་འབྲིང་ཆུང་གསུམ་རེད། ད་ཤིང་སྨན་ནང་ལོགས་ལ་དབྱེ་བ་མང་པོ་ཞེ་པོ་ཅིག་ད་ལྟ་འོག་ཏུ་མར་སླེབས་ཡོང་གི་རེད། ད་རྩི་སྨན་ཟེར་དུས་ཙམ་པ། ཕལ་ཆེར་འདི་རེད། རྩི་སྨན་ཟེར་དུས་མང་པོ་ཅིག་གིས་ད་རྩི་སྨན་ཟེར་དུས་ག་རེ་ཟེར་ཡོད་རེད་ཟེར་དུས། ཕལ་ཆེར་ད་དུག་ཤ་ཡོད་པའི་རིགས་དེ་ཚོ་ཟེར་གྱི་མེད་འགྲོ། རྩི་ཟེར་དུས་ཡང་ཅིག་དུ་བ་ཅིག་ག་སོ་རེད། ང་ཚོ་ནམ་རྒྱུན་དེ་འདྲའི་ག་སོ་རེད། ད་ཅིག་དུ་བ་བྱུག་དེ་ཡ་དེ་འདྲའི་གི་མེད་འགྲོ་ཟེར་བྱས་ཉི་མ་དྲི་བ་བཏང་མཁན་དེ་འདྲ་ཡོང་མྱོང་། རྩི་སྨན་གྱི་དོན་དག་ལྟེ་བ་དེ་མ་གཞི་མ་མཁྱེན་པ་དེ་ཡོད་མ་རེད། རྩི་སྨན་གྱི་དོན་དག་ལྟེ་བ་དེ་དྲིའི་ནུས་པ་ཅིག་ལ་བཤད་ཀྱི་ཡོད་རེད། རྩི་སྨན་རྩྭ་ཤིང་སྲོག་ཆགས་ལས་བྱུང་བའི་ཟེར་བྱས་དེའི་ནང་དགོངས་པ་བཞེས་ན་མཁྱེན་གྱི་རེད་བ། རྩི་སྨན་རྩྭ་ཤིང་སྲོག་ཆགས་འདི་གསུམ་ནས་ཡོང་གི་ཡོད་རེད། དེའི་ནང་ལ་ཡོད་བསྡད་པའི་སྡེ་ཚན་ནང་དབྱེ་བཞག་པའི་དེ་ཚོ་འགྲིག་གི་མར་དགོངས་པ་བཞེས་པས་ན་གཙོ་བོ་རྩི་སྨན་འདི་དྲིའི་ནུས་པ་ལ་བཤད་ཀྱི་ཡོད་རེད། དྲིའི་ནུས་པ་ལ་བཤད་ཀྱི་ཡོད་རེད། དྲི་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་ནུས་པ་ཆེན་པོ་ཡོད་རེད། དྲི་ཡལ་ནས་རོ་ཡོད་ཀྱང་། ནུས་པ་ཞན་པ་ཡིན་ཟེར་གྱི་གསལ་པོ་ཞིག་གསུངས་ཡོད་རེད་གཞུང་ནང་། བྱས་ཙང་རྩི་སྨན་རིགས་དེ་ང་ཚོ་དང་པོ་དེ་ལ་ཡ་ངོས་འཛིན་བྱས་ཡོང་དུས་རྩི་སྨན་རིགས་དེ་ག་དེ་རྩི་སྨན་ཡིན་པའི་སྡེ་ཚན་ནང་ནས་དེ་ཧ་གོ་སོང་། ལམ་སང་དྲི་དེ་གལ་ཆེ་ཤོས་ལྟ་བུ་རེད། དཔེར་ན། ད་སྲོག་ཆགས་སྨན་ནང་ཡིན་ན་དཔེར་ན་གླ་རྩི་དོམ་མཁྲིས་རེད་བ། གི་ཝང་ལ་སོགས་པ། ད་སྔོ་སྨན་ནང་ཆ་བཞག་ན་གུར་གུམ་ལ་སོགས་པ་ཁ་ཆེ་ཤ་སྐམ་ལ་སོགས་པ་རེད་བ། གྲོ་སྨན་ནང་ཆ་བཞག་ན་ནི་བཟང་དྲུག་ལ་སོགས་པ་དེ་ཚོའི་གྲས་དེ་རེད། བྱས་ཙང་དེ་གས་ཀྱི་དཔེར་ན། ཐོག་མ་རང་ག་ལ་ཡ་ཕར་དབྱིབས་བལྟས་པ་ཙམ་མ་ཡིན་པ་གལ་ཆེ་ཤོས་འདི་ད་ང་རང་ཚོ་ངོས་འཛིན་བྱས་ཟེར་དུས་བོད་པའི་ང་རང་ཚོའི་སྲོལ་རྒྱུན་ནས་དར་བསྡད་པའི་ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། གཅིག་དྲི་མ་སྣོམ་ཡག་རེད། གཅིག་ཁ་ལ་ཟ་ཡག་རེད། གཅིག་ཆུ་ལ་སྦང་ཡག་རེད། གཅིག་མེ་སྲེག་བཏང་ཡག་རེད། ཐབས་ལམ་འདི་ག་འདི་ཡོད་རེད། བྱས་ཙང་ཐབས་ལམ་འདི་ག་བེད་སྤྱད་ན་ད་ཁོ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཁ་ཤས་འདི་འདྲ་ཡོད་རེད། རྩི་སྨན་རིགས་དེ་ཚོ་ཕར་མདོག་ལྟ་དུས་ཡག་པོ་ཡོད་པ་བྱས། ཡིན་ནའི་ད་དྲི་སྣོམ་ཡོང་དུས་ཨ་ནི་དྲི་ཞན་པོ་ཞེ་པོ་ཡོད་དེ་ཉིད། ལོ་མང་པོ་ཞེ་པོ་ཕྱིན་དེ་ཉིད། ངོ་བོ་ཞེ་དྲག་འགྱུར་ཡ་ཕྱིའི་ངོ་བོ་ཞེ་དྲག་འགྱུར་ཡ་མེད་པ་ནང་གི་ད་རྫས་ཀྱི་ངོ་བོ་དེ་ཚོ་ད་ཕར་ཡལ་འགྲོ་ཡ་དེ་འདྲའི་གནས་སྟངས་རེད། ད་ཐང་སྨན་ཟེར་དུས་ཐང་དང་ལྡུམ་བུ་དོན་གཅིག་ཡིན་གསུངས་ཡོད་རེད། ཐང་སྨན་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་སྔོ་སྨན་རིགས་ཡིན་པ་གང་ཞིག་ལ། རྩ་བ་གཅིག་ལ་ཡང་ལོ་ལྟར་རེ་ཤིང་ནང་བཞིན་བྱས། དགུན་ཁ་སྐམ་ཕྱིན་དབྱར་ཁ་ཡར་སྐྱེ་ཡོང་། དགུན་ཁ་སྐམ་ཕྱིན་དབྱར་ཁ་ཡར་སྐྱེ་ཡོང་བྱས་ལོ་མང་པོ་བརྗེ་པོ་བརྒྱབ་བསྡད་མཁན་དེའི་རིགས་དེ་ལ་ཐང་སྨན་ཟེར་ལབ་བསྡད་དགོས་རེད། དེ་གས་དེ་ང་ཚོ་སྡེ་ཚན་ནང་དབྱེ་བཞག་པ་དེ་ཀོ། གནས་སྟངས་རབ་དེ་འདི་རེད། ད་དེ་ནས་སྔོ་སྨན་ཟེར་དུས་ཙམ་པ་སྤྱིར་བཏང་གི་མང་ཆེ་རབ་འདི་རེད། ལོ་གཅིག་གཉིས་ནང་ཡར་སྐྱེ་ལམ་སང་ལོ་གཅིག་གཉིས་ནང་ལ་ཡར་ད་སྐམ་བྱས་སོན་ཁོ་རང་འཐོར་ནས་ཡང་གསར་པ་ཡར་སྐྱེ་ཡོང་མཁན་དེ་གྲས་དེ་རེད། དེའི་རིགས་དེ་ལ་སྔོ་སྨན་ཟེར་ལབ་བསྡད་ཀྱི་ཡོད་རེད་བ། རིགས་དབྱེ་བ་ཕྱེ་ཡོང་དུས། བྱས་ཙང་ང་ཚོ་སྔོ་སྨན་ཟེར་དུས་ཙམ་པ་ད་ག་ཚོད་རེད། དབྱེ་བ་རབ་ཕྱེ་ཡོང་དུས་དབྱེ་བ་ཕྱེ་སྟངས་རབ་དེ་འདྲས་ཆགས་འགྲོ་གི་ཡོད་རེད། ད་ཞིབ་ཕྲ་རེ་རེ་བྱས་ནས་ང་ཚོ་ངོས་འཛིན་ཞུ་སྟངས་ཐོག་ལ་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། འདི་འདི་འདྲས་ངོས་འཛིན་བྱེད་དགོས། ཕ་གི་འདི་འདྲས་ངོས་འཛིན་བྱེད་དགོས་རེད་བྱས་བྱས་དུས་ཚོད་ཀྱི་ཆ་ནས་ཕལ་ཆེར་འདང་གི་མ་རེད། ཨ་ནི་དུས་ཚོད་འདང་ན་རྗེས་ལ་དྲི་བ་ཡོད་ན་ངས་དེ་ཞུ་གི་ཡིན། ད་སྲོག་ཆགས་སྨན་དེ་ངས་མང་པོ་ཞུ་མ་དགོས་བྱས། ང་ཚོ་སྲོག་ཆགས་སྨན་ད་ལྟའི་ཆ་ལ་ཡ་བེད་སྤྱོད་བྱེད་ཡ་ཞེ་དྲག་ཉུང་ཉུང་རེད། སྨན་གཞུང་ནང་ལ་ཡོད་རེད། ད་མང་པོ་ཅིག་དྲི་བ་གཏོང་གི་ཡོད་རེད། ཁྱེད་རང་ཚོའི་རྒྱུད་བཞིའི་སྨན་གཞུང་ནང་ལ་སྲོག་ཆགས་སྨན་མང་པོ་ཞེ་པོ་འདུག་ག་འདྲ་དེང་སང་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཏེ། ད་དངོས་ཡོད་གནས་ཚུལ་ཐོག་ནས་ང་ཚོ་སྨན་སྦྱོར་ད་ལྟ་ང་ཚོ་བེད་སྤྱོད་བྱས་བསྡད་ཡ་ཚོ་སྨན་གྱི་དུས་ཚོད་ནང་ལ་ཡ་བལྟས་པ་ཡིན་ན་སྲོག་ཆགས་སྨན་ཞེ་དྲག་ཉུང་ཉུང་རེད་བ། ཞེ་པོ་ཅིག་ཉུང་ཉུང་རེད། ཕྱིས་སུ་མདོ་ཚབ་མང་པོ་བསྒྲིགས་ནས་ད་སྲོག་ཆགས་དེ་དཀོན་པོ་ཆགས་ཡོང་གི་ཡོད། ཁོར་ཡུག་སྲུང་སྐྱོབ་ཐོག་ནས་དཀའ་ངལ་ཆགས་ཡོང་གི་ཡོད་རེད། འདི་ཡིན་དུས་སྲོག་ཆགས་ཀྱི་དེ་ཚོ་ངས་མང་པོ་ཞུ་མ་དགོས་བྱས། གཞན་སྲོག་ཆགས་ཀྱི་སྤུ་དང་པགས་པ་དང་རྭ་ཅོ་དང་ཨ་ནི་ཅིག་ག་ཚོད་རེད། ཁྲག་དང་དོན་སྣོད་ཡང་བྱས་ནས་ང་ཚོ་སྨན་གྱི་ནུས་པ་བཤད་བཞག་ཡོད་རེད། ཡིན་ནའི་བཤད་པ་ཙམ་ཅིག་གིས་ང་ཚོ་ལག་ལེན་བྱེད་ཀྱི་ཡོད་རེད་ཟེར་བྱས་འདི་ཁོ་འགྲེལ་བཤད་རྒྱག་ཡ་ཅིག་མ་རེད། བཤད་པ་འདི་གང་བྱས་འབྱུང་བ་ལྔ་ལས་སྐྱེས་བཞག་པའི་ག་ཚོད་འབྱུང་བ་ལྔའི་ནུས་པ་ལ་བརྟེན་ནས་སྐྱེས་བཞག་པའི་ད་ཕྱི་དངོས་པོ་ག་རེ་ག་རེ་དང་ག་རེ་ཡིན་ནའི་ངོས་འཛིན་ཐུབ་ན་འདི་ལ་ནུས་པ་ཡོད་ཅེས་བསྟན་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལ་ཡ་ག་ཚོད་རེད། བཟང་ཕྱོགས་ནུས་པ་གཅིག་དང་ལྡོག་ཕྱོགས་ནུས་པ་གཅིག་གཉིས་ཡོད་རེད། ཕན་ཡག་གཅིག་དང་གནོད་ཡག་གཅིག་གཉིས་ཡོད་པ་ད་དེ་ཡོངས་གྲགས་རེད། བྱས་ ཙང་འདི་གས་དེ་ང་ཚོ་གཞུང་ནང་ལ་ཡ་གསལ་བཞག་དུས་མཁྱེན་དགོས་ཡ་དེ་གནད་འགག་རུ་ཆགས་འགྲོ་འདུག་བ། བྱེད་དུས་ད་སྲོག་ཆགས་རྩི་སྨན་ངས་འདི་གི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་འགྲེལ་བཤད་མང་པོ་ཞུ་མ་མང་ད་ཡོངས་གྲགས་བེད་སྤྱོད་བྱས་དེ་ཡང་ཤུགས་ཆེ་རེད། དེ་ད་ག་སོ་རེད། ཕྱིས་སུ་ད་ཁག་པོ་རེད་མ་གཏོགས་གཞན་གླ་རྩི་དོམ་མཁྲིས་གི་ཝང་ཟེར་མཁན་དེ་ཚོ་གྲས་གཅིག་ནས་དཀོན་པོ་ཞེ་པོ་ཅིག་རེད། གཉིས་ནས་གོང་ཐང་ཆེན་པོ་ཞེ་པོ་ཅིག་རེད། དེ་ནང་རྫུན་མའི་ཞེ་པོ་ཅིག་སླེབས་ཡོང་གི་རེད། ད་དེ་ཚོ་ད་ང་གཤམ་ལ་མར་དུས་ཚོད་བྱུང་ན་ཞུ་གི་ཡིན། Next། ད་འབྱུང་བའི་ནུས་པ། འབྱུང་བའི་ནུས་པ་ད་ངས་མང་པོ་ཞུ་མི་དགོས་བྱས། མང་ཆེ་སྨན་གཞུང་གཟིགས་ཚར་བ་རེད། ཚང་མས་མ་མཁྱེན་པ་གང་ཡང་ཡོད་མ་རེད། ཡིན་ནའི་དྲན་གསོའི་ཚུལ་ལ་ཡང་འདུག་ཞུས་བསྡད་ཀྱི་ཡོད། ད་འབྱུང་བའི་ནུས་པ་ཟེར་མཁན་འདི་ནང་གཙོ་བོ་དེ་འབྱུང་བ་ལྔ་ལས་སྐྱེས་པའི་རོ་དྲུག་རེད། འབྱུང་བ་ལྔ་ལས་སྐྱེས་པའི་རོ་དྲུག་ད་འབྱུང་བའི་ནུས་པ། ས་ཆུ་མེ་ས་ཆུ་མེ་ཆུ་དང་རླུང་མེ་རླུང་ས་རླུང་གཉིས་ཀྱི་རོ་དྲུག་སྐྱེས་ཟེར་བྱས། ད་རོ་དྲུག་སྐྱེ་ཚུལ་དེ་འབྱུང་བ་ག་རེ་ག་རེ་སྐྱེ་གི་ཡོད་རེད། ད་རྩ་བའི་འབྱུང་བ་ལྔ་མ་ཚང་ན་དངོས་པོ་ཁོ་རང་འགྲུབ་ཐུབ་ཀྱི་ཡོད་མ་རེད། དངོས་པོ་འགྲུབ་ཐུབ་པ་དེ་གཅིག་པོ་འགྲིག་ཡོད་མ་རེད། དེའི་ནང་ལོགས་ལ་རྫས་སོ་སོ་རང་གི་རང་བཞིན་དང་ངོ་བོ་དང་གཞི་རྟེན་དག་གི་ཐོག་ནས་ཨ་ནི་འབྱུང་བའི་ནུས་པ་དེ་ཨ་ནི་རོ་ལ་ཡང་ཁྱད་པར་ཞིག་འགྱུར་འགྲོ་གི་ཡོད་རེད། དཔེར་ན་རོ་དྲུག་ཆ་བཞག་ན་ང་ཚོ་ད་འབྱུང་བའི་ནུས་པ་ཚང་མས་མཁྱེན་གྱི་རེད། སྐྱོར་ཡ་ཡོད་རེད། ས་སྨན་ལྕི་དལ་ཏུལ་འཇམ་སྣུམ་ལ་བསྐམ། ཆུ་སྨན་གླ་རྩི་ལྕི་དུལ་སྣུམ་ལ་མཉེ་ཞེས་མ་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ད་རོ་ལྔ་པོ་དེ་འབྱུང་བ་ས་ཆུ་གཉིས་ཀྱིས་གྲུབ་རེད་ཞེས་ང་ཚོ་འགྲེལ་བཤད་དེ་བརྒྱབ་ཡོང་གི་ཡོད་རེད། འགྲེལ་བཤད་དེ་བརྒྱབ་ཡོང་དུས་བྱས་ཙང་སྔོན་ལ་མང་པོ་ཅིག་གིས་གྲང་བ་གནོད་ཀྱི་རེད། བད་ཀན་གནོད་ཀྱི་རེད་ཟེར་བའི་རྒྱུ་མཚན་ག་རེ་རེད་ཞེས་ཕྱི་རྒྱལ་ཚོས་སྐད་ཆ་དྲིས་ཡོང་དུས་སྦྱར་ས་དེ་རེད། འབྱུང་བ་སྦྱར་དགོས་རེད་བ། འབྱུང་བ་ས་ཆུ་གཉིས་ལ་བད་ཀན་ས་ཆུའི་རང་བཞིན་རེད་བ། བྱས་ཙང་ད་ག་ནང་བཞིན་ང་ཚོ་རླུང་མཁྲིས་ཉེས་པ་གསུམ་གྱི་ལྡང་ཚད་བཤད་ཡོང་གི་ཡོད་རེད་བ། འཕེལ་ན་འགྲིག་གི་ཡོད་མ་རེད། འགྲིབ་ན་འགྲིག་ག་ས། ཟད་ན་འགྲིག་གི་ཡོད་མ་རེད། འཁྲུགས་ན་འགྲིག་གི་ཡོད་མ་རེད་ཅེས་འགྲེལ་བཤད་དེ་བརྒྱབ་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ཨ་ནི་སྔོན་མའི་གནོད་དགོས་ཡ་རྒྱུ་མཚན་ག་རེ་རེད་ཅེས་ལབ་སོང་ན། འདི་ན་གཙོ་བོ་དེ་ད་འབྱུང་བ་ས་ཆུ་གཉིས་ཀྱི་ནུས་པ་ཤས་ཆེ་བ་ཡོད་པ། དེའི་ནང་ལོགས་ནས་འབྱུང་བ་ས་ཆུ་གཉིས་ཀྱི་ནུས་པའི་ནང་ལོགས་ནས་ཆུ་སྨན་གླ་རྩི་ལྕི་དུལ་སྣུམ་ལ་མཉེ་ཅི་ག་ས། ས་སྨན་ལྕི་དལ་ཏུལ་འཇམ་སྣུམ་ལ་བསྐམ་ཞེས་བྱས་འདི་གས་དེ་ཡར་མར་བརྒྱ་ཆ་བསྡོམས་བརྒྱབ་ཡོད་ནས་བསྡོམས་བརྒྱབ་ཡོང་དུས་ཙམ་པ་རོ་ལྔ་པོའི་ནང་ལ་ལྕི་བ་དེ་ཨ་ནི་བརྒྱ་ཆ་11་ག་ཚོད་དེ་གྲངས་ཀ་རབ་ང་ཚོའི་སྔོན་མ་རྩི་སྟངས་རེ་བྱས་ན་11་སླེབས་ཡོང་གི་འདུག་བ། ད་ག་ནང་བཞིན་བསིལ་བ་དེ་ཚོ་དགུ་ཙམ་སླེབས་ཡོང་གི་འདུག་བ། རིམ་པ་ཡིན་ན་མར་འགྲིག་ཡོང་དུས་ཙམ་པ། དཔེར་ན་ཡོང་གི་རེད་བ། ང་ཚོ་ས་སྨན་ལྕི་དལ་ཏུལ་འཇམ་སྣུམ་ལ་བསྐམ་ཞེས་ཀྱི་བསྐམ་དེ། གཞུག་གུ་གཞུག་གུ་དེ་སླེབས་འདུག་བ། གཞུག་གུ་གཞུག་གུ་དེ་སླེབས་དུས་ང་ཚོ་ཨང་ཀི་དེ་རྐུབ་ནས་ཡར་རྒྱག་དགོས་ཀྱི་འདུག་བ། གང་ཡིན་ཟེར་ན་ང་ཚོའི་སྨན་གཞུང་ནང་ལོགས་ལ་ཡ། ག་རེ་ཡིན་ནའི་ཚང་མ་གོ་རིམ་བསྒྲིགས་ནས། གོ་རིམ་བསྒྲིགས་བཞག་པ་དེ་ལ་རྒྱུ་མཚན་ཞིབ་ཅིག་ཡོད་དེ་ངེས་ཅི། དཔེར་ན་ཨ་བི་དེ་དག་རྒྱ་ནག་སྨན་རབ་ཅིག་བཤད་པ་ཡིན་ན་དེ་ཚོ་གོ་རིམ་ཞེ་དྲག་མེད་མགྱོགས་རབ་ཅིག་འདུག་དཔེར་ན་འབྱུང་བ་དེ་ཚོའི་མཚམས་མཚམས་ས་སྔོན་ལ་བཤད་ཀྱི་ཡོད་པ་མཚམས་མཚམས་མེ་སྔོན་ལ་བཤད་ཀྱི་ཡོད་པ་མཚམས་མཚམས་ཆུ་སྔོན་ལ་བཤད་ཀྱི་ཡོད་པའི་བཟོ་འདྲ་རེད་འདུག་ང་ཚོ་འབྱུང་བ་ཡིན་ནའི་རེད། རོ་ཡིན་ནའི་རེད། ནུས་པ་ཡིན་ནའི་རེད། འདི་ག་དེ་མར་གོ་རིམ་སྒྲིག་ཡོང་ཡ་དེ་གནད་འགག་ཞེ་པོ་ཅིག་དཔེར་ན་རོ་དྲུག་ཡིན་པ་ཡིན་ནའི་ལས། གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཆེན་ཡིན་ཞེས་གནད་འགག་ཅིག་འདི་གསུངས་བསྡད་འདུག་ག་རླུང་མཁྲིས་བད་ཀན་གསུམ་གོ་རིམ་སྒྲིག་སྟངས་དེ་ནད་ཀྱི་འཕེལ་རིམ་དང་སྟོབས་ཆེ་ཆུང་དང་ཁོ་ག་ཚོད་རེད། ཚབས་ཆེ་ཆུང་གི་འདི་འདྲའི་གནད་འགག་ཐོག་ནས་མར་རླུང་མཁྲིས་བད་ཀན་གསུམ་དེ་གོ་རིམ་བསྒྲིགས་བཞག་རེད། ད་ག་ནང་བཞིན་གྱི་འབྱུང་བ་ལྔའི་ནུས་པ་དེ་ཚོ་ཆ་བཞག་པ་ཡིན་ན་ས་སྨན་ལྕི་དལ་ཏུལ་འཇམ་སྣུམ་ལ་བསྐམ་ཟེར་གྱི་སྐམ་པོ་དེ་ལ་ཟེར་བཞག་དགོས་ཡ་དེ་ཁོ་གོ་རིམ་བཞིན་དུ་རེད། བྱེད་དུས་སྐམ་པ་དེ་ལ་ཡ་ཨང་ཀི་དང་པོ་བརྒྱབ། དེ་ནས་ཡང་རིམ་པས་རིམ་པས་རིམ་པས་བྱས་ནས་ཨང་ཀི་དེ་བརྒྱབ་ནས་ཡར་འགྲོ་དགོས་རེད། བརྒྱབ་ཡོང་དུས་གང་གང་ཡིན་གྱི་ས་སྨན་ལྕི་ཟེར་མཁན་དེ་དྲུག་ཆགས་ཡོང་གི་འདུག་ག་བྱས་ཙང་། ས་སྨན་ནང་ལོགས་ལྕི་བ་དྲུག་དེ་དང་ཆུ་སྨན་ནང་ལ་ལྕི་བ་དྲུག་ལྕི་བ་ལྔ་དེ་འདི་གཉིས་གཉིས་བསྡོམས་ཡོད་ག་ས། འདི་གཉིས་བསྡོམས་ཡོང་དུས་ཙམ་པ་གྲངས་ཀ་11་ཆགས་ཡོང་གི། ད་འདི་ཁྱེད་རང་ཚོ་རྗེས་མ་སོ་སོ་སོས་གཟིགས་ན་མཁྱེན་ཡག་ཅིག་རེད། བྱས་ཙང་འདི་གས་ཀྱི། བྱས་ཙང་ཕྱི་རྒྱལ་ཚོས་སྐད་ཆ་དྲིས་དུས་འབྱུང་བ་ལྔའི་རོ་ག་འདྲས་སྐྱེས་པ་རེད་ཟེར་དུས་ང་ཚོ་འགྲེལ་བཤད་རྒྱག་ཡག་ཅིག་དགོས་ཀྱི་འདུག་ཨ། ད་འབྱུང་བ་ཅེས་ལབ་ཡོང་དུས་ང་ཚོ་འདུག་སེ་མིག་གིས་མཐོང་དེ་ཡང་འབྱུང་བ་འདི་འགྲེལ་བཤད་རྒྱབ་རྒྱུ་ཡོད་མ་རེད་པ། འདི་རྒྱབ་ཡིན་ན་རྦད་དེ་ནོར་གྱི་ཡོད་རེད། འབྱུང་བ་ས་རྡུལ་ཆུ་རྡུལ་མེ་རྡུལ་ཟེར་རྡུལ་ཕྲན་གཅིག་ལ་ཡ་ངོས་འཛིན་བྱས་ནས་འདི་ཤས་ཆེ་ཆུང་གི་ཐོག་ནས་འགྲེལ་བཤད། ད་དཔེར་ན་མངར་མོ། མངར་མོ་རིགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། མངར་མོ་རིགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཅི་ནི་མངར་མོ་རེད། བུ་རམ་མངར་མོ་རེད། སྦྲང་རྩི་མངར་མོ་རེད། འབྲས་མངར་མོ་རེད། གྲོ་ཞིབ་མངར་མོ་རེད། ཤིང་ཏོག་ནང་ལོགས་ཀེ་ལ་མངར་མོ་རེད། ཀུ་ཤུ་མངར་མོ་རེད། མངར་མོ་མང་པོ་ཡོད་རེད། མངར་མོ་དེ་གའི་ཤས་ཆེ་ཆུང་རིམ་པ་དེ་ག་འདྲས་གྲུབ་རེད་ཟེར་དུས་དེ་ང་ཚོ་རྡུལ་ཕྲན་སྒང་ནས་བཤད་དགོས་ཀྱི་རེད་པ། རྡུལ་ཕྲན་བཤད་དགོས་རྒྱུ་མཚན་དེ་འབྱུང་བ་ཤས་ཆེ་ཆུང་ཁྱད་པར་ཐོག་ནས། དཔེར་ན་སོན་རྩ་གཅིག་པ་གཅིག་རྐྱང་ཡིན་དེ་གཉིས་ཀྱི་མ་ན་ལི་ཀུ་ཤུ་དེ། རྡ་རམ་ས་ལ་གཅིག་བཏབ། མ་ན་ལི་གཅིག་བཏབ། གར་ཞ་སྤི་ཏི་ཡིན་ན་ཡང་གཅིག་བཏབ། ལ་དྭགས་ཡིན་ན་ཡང་གཅིག་བཏབ་སོང་ན། དེ་གའི་ཀུ་ཤུ་དེ་གའི་ཆེ་ཆུང་ཁྱད་པར་རྒྱུག་རེད། རོ་དེ་ཁྱད་པར་རྒྱུག་རེད། མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་རེད། ག་རེ་བྱས་ནས་རྒྱུག་ཡོད་རེད། འབྱུང་བའི་ཤས་ཆེ་ཆུང་ཁྱད་པར་ཐོག་ནས་ཁོ་རོ་དེ་འགྱུར་འགྲོ་གི་ཡོད་རེད། རོ་ཤས་ཆེ་ཆུང་དེ་འགྱུར་འགྲོ་གི་ཡོད་རེད། བྱས་ཙང་། འདི་འབྱུང་བའི་ནུས་པ་དང་ཞེ་པོ་ཅིག་འབྲེལ་བ་ཡོད་དེ་ངས་ཅིག་ཆགས་བསྡད་ཡོད་རེད། ད་ནུས་པ་བརྒྱད་དེ་ད་ལྟ་ག་རང་རེད། གཙོ་བོ་འདི། ད་ལྟ་གོང་བཤད་བཞིན་པའི་འབྱུང་བའི་ནུས་པ་དེ་ག་དེ་ཚུར་སྡོམ་བརྒྱབ་ཡིན་ཙམ་པ། ཡོན་ཏན་17་ཆགས་ཡོང་གི་ཡོད་རེད། ཡོན་ཏན་17་གྱི་སྙིང་པོ་དེ་ནུས་པ་བརྒྱད་ཆགས་བསྡད་ཡོད་རེད། ད་དེ་གའི་གི་ནུས་པ་དང་ཡོན་ཏན་དེ་གའི་གི་ང་རང་ཚོ་རླུང་མཁྲིས་བད་ཀན་གསུམ་གྱི་མཚན་ཉིད་འཇོམས་ཚུལ་ད་ང་རང་ཚོ་གཞུང་མཁྱེན་ཚར་ཙང་མཁྱེན་ཡག་ཅིག་རེད། མང་པོ་ཞུ་མི་དགོས་བྱས། ད་དེ་ནས་དམིགས་བསལ་གྱི་དེ་ནང་ལ་ཡ། ནུས་པ་བརྒྱད་ཟེར་བྱས་གཉིས་ཡོད་རེད། ད་ལྟ་གོང་བཤད་དེ་ཡག་གི་ག་ཚོད་རེད། ནུས་པ་ལྕི་སྣུམ་བསིལ་དང་རྟུལ་བ་དང་། ཡང་རྩུབ་ཚ་དང་རྣོ་བ་རྣམ་པ་བརྒྱད་ཟེར་མཁན་དེ་མ་ཡིན་པའི། ངོ་བོའི་སྨན་གྱི་ག་ཚོད་རེད། སྨན་གྱི་ངོ་བོའི་ནུས་པ་བརྒྱད་ཟེར་མཁན་ཅིག་ད་དེ་ང་ཚོའི་སྨན་གྱི་ནུས་པའི་འབྱུང་ཁུངས་དེ་ག་འདྲས་ཡོང་གི་ཡོད་རེད་ཟེར་བྱས། ཁྱེད་རང་ཚོ་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་རེད་ཟེར་བྱས་འགྲེལ་བཤད་བརྒྱབ་སོང་ན། ད་ང་ཚོ་དེ་འདིར་སྦྱར་དགོས་ཀྱི་ཡོད་རེད། སྟོབས་ཀྱི་ནུས་པ། རོ་དང་ཕྱོགས་མཐུན་པའི་ནུས་པ། དྲིའི་ནུས་པ། གཉེན་པོའི་ནུས་པ། རིགས་མཐུན་ནུས་པ། དབྱིབས་མཐུན་ནུས་པ། རྟེན་འབྲེལ་ནུས་པ། སྨོན་ལམ་ནུས་པ་ཟེར་བྱས་ནས། ངོ་བོའི་ནུས་པ་བརྒྱད་དེ་རེད། སྟོབས་ཀྱི་ནུས་པ་ཟེར་དུས་ང་ཚོ་འདི་རེད། ཉི་མ་དང་ཟླ་བའི་སྟོབས་རེད་བ། གངས་ཅན་བི་ཇིན་གྱི་སྟོབས། བྱས་ཙང་། བསིལ་སྨན་གྱི་རིགས་འདི་གངས་ཅན་གྱི་ག་ཚོད་རེད་ད། རི་མཐོ་ས་ས་བསིལ་ས་དེ་འདྲར་སྐྱེས་པས་ན་ཁོ་རང་གི་བསིལ་བའི་སྟོབས་ཀྱི་ནུས་པ་དེ་ག་ཚོད་རེད་ཆེ་ཡོད། དེ་ཡིན་དུས་གྲང་བའི་ནད་འཇོམས་ཡ་ལ་ཡ་ག་ས་ཚ་བའི་ནད་འཇོམས་ཡ་ལ་ཡ། ནུས་པ་བསིལ་པོ་ཞེ་པོ་ཅིག་ཡོད། དེ་གཅིག་གསུངས་བསྡད་པ་འདི་ཙམ་མ་ཡིན་པས། དཔེར་ན། ག་བུར་འདུག་བྱས་ཡོང་དུས་ག་བུར་ཚ་བ་སྐྱེས་པ་ཐོག་ཕབ་གསོད་ཟེར་དུས་ག་བུར་དེ་བསིལ་ཤོས་གྲས་ཆགས་བསྡད་པ་རེད་ནས། ག་བུར་ལས་ཨ་ནི་ལ་སྨན་དེ་ཚོའི་གྲས་དེ་དཔེར་ན་གཡའ་སྐྱི་ཏུང་སིལ་རས་གོན་དེ་ཚོའི་གྲས་དེ་བསིལ་བའི་ནུས་པ་ཤུགས་ཤས་ཆེ་ཡོད་པ་ཅིག་འགྲེལ་བཤད་སྐྱོན་བསྡད་ཡོད་རེད། ག་རེ་ཟེར་ན། ཁོ་ཡུལ་དེ་སྐྱེ་སར་སྐྱེ་བ་རེད་བ། ད་བསིལ་སྨན་གང་ཡིན་པ་དེ་འདྲས་ཅིག་མར་དམའ་ས་ལ་བབས་ཡིན་ན་སྐྱེ་གི་ཡོད་རེད་ཁ་ཤས། ཡོ་རོབ་ནང་དུ་བ་ལས་བཏབ་ཡོད་རེད། ཧི་མ་ལ་ཡའི་སྔོ་སྨན་མང་པོ་བཏབ་ཡོད་རེད། བཏབ་ཡོད་རེད། ས་ག་ཚད་མཐོ་བ་དེ་ཙམ་གྱིས་འབྱུང་བའི་ནུས་པའི་འགྱུར་བའི་ཐོག་ནས། སྔོ་སྨན་ཁོ་ཆེ་སྐྱེ་གི་རེད། ལོ་མ་ཆེ་ཡོད་རེད། ཕར་ལྟ་དུས་ཡིན་མདོག་ཁ་ཡོད་རེད། ཡིན་ནའི་རོ་དང་ནུས་པ་དེ་ཚོ་རྦད་དེ་ཁ་ཁ་ཡོད་རེད། ལ་ག་ཚད་མཐོ་ཡིན་ནའི་སྔོ་སྨན་ཁོ་ཐུང་ཐུང་འགྲོ་གི་རེད། ཁོ་ཕ་གིའི་གྲང་ངར་དེ་ཐུབ་ཡག་གི་ཁོ་ནུས་པ་དེ་ཤུགས་ཆེ་ཡོད་རེད། ད། དམའ་ས་ལ་བཏབ་དེ་ངས་དཔེ་མཚོན་རབ་བཞག་ན། དྲོད་ཁང་ནང་བཏབ་དེ་ངས་སྔོ་སྨན་ཅིག་རེད་བ། ཡག་པོ་སྐྱེས་དེ་ངས་ཅིག་ཧོབ་ཏེ་ག་ཕྱི་ལོགས་མར་བཏོན་སོང་ན་རྙིད་འགྲོ་གི་ལམ་སང་། ཁོ་དེ་གས་བཟོད་ཀྱི་ཡོད་མ་རེད། གྲང་ངར་དང་ཕྱིའི་དེ་གས་དེ་རླུང་ནག་དེ་གས་དེ་བཟོད་ཐུབ་ཀྱི་ཡོད་མ་རེད། གོམས་ཀྱི་ཡོད་མ་རེད་མི་ནང་བཞིན། བྱས་ཙང་ས་བསིལ་སར་སྐྱེས་དེ་ངས་དེ་ཁོ་རང་ཁོ་རང་གི་དེའི་ཐོག་ནས་ནུས་པ་ཤས་ཆེ་ཡོད་རེད། ཁྱད་པར་ཡོད་རེད། ད་དྲོད་སྨན་འདི་ནང་བཞིན་རིགས་འགྲེ་རབ་ཅིག་རེད། ད་རོ་དང་ཕྱོགས་མཐུན་པའི་ནུས་པ་ད་དེ། རོ་དང་ཕྱོགས་མཐུན་པའི་ནུས་པ་དེ་ཚོའི་ནང་ལ་ཡ་ད། དཔེར་ན་སྦྲང་རྩི་བུ་རམ། རེད་བ། ཀ་ར་འདི་གསུམ་ལ་ང་ཚོ་ཆ་བཞག་ནས་མཁྱེན་ཡག་ཅིག་རེད། ད་ངས་དྲན་ཚོད་ཙམ་ཅིག་མིན་ཞིང་དུས་ཚོད་ཆ་ནས་ཞིབ་པོ་བཏང་ཡོད་མ་རེད། རེད་བྱས་ནས་ཞུ་མི་དགོས་བྱས། ག་རེ་བྱས་ནས་ཀ་ར་སྦྲང་རྩི་བུ་རམ་འདི་ག་གསུམ་ནུས་པ་མ་འདྲ་ག་རེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད། དེ་ང་ཚོ་འདུག་ལབ་ཙམ་ཅིག་འགྲིག་གི་མི་འདུག་ཨ། དཔེར་ན་ཀ་ར་ཆ་བཞག་ན་རོ་མཐུན་ཏེ་རོ་མངར་བ། རོ་མངར་བ་མཐུན་ཏེ་ཡོད་ཟེར་དུས་ག་རེ་ཟེར། འབྱུང་བ་ས་ཆུ་གཉིས། ཞུ་བའི་རྗེས་ལ་མངར་མོ་རེད། ངོ་བོའི་ནུས་པའི་བསིལ་པོ་རེད། བྱས་ཙང་ཚང་མ་མཐུན་ཏེ་ཡོད་ཙང་ཁོ་ནུས་པ་བསིལ་པོ་ཞིག་ཡིན་པའི་འགྲེལ་བཤད་བརྒྱབ་བསྡད་དགོས་རེད་བ། ད་སྦྲང་རྩི་དང་བུ་རམ་དེ་ཚོ་ག་རེ་བྱས་ནས་མ་རེད་རེད་བ། དཔེར་ན་སྦྲང་རྩི་རབ་ཆ་བཞག་ན་རེད་བ། སྦྲང་རྩི་ནང་ལ་དེང་སང་དབྱེ་བ་མང་པོ་ཞེ་པོ་ཅིག་འདུག་བ། དཔེ་མ་སྲིད་མང་པོ་ཡོད་རེད། སྦྲང་མ་ཁོ་རང་རང་གི་ཟ་ཡག་གི་མེ་ཏོག་ཅིག་ཡོད་རེད་བ། མེ་ཏོག་མ་འདྲ་མ་འདྲ་མ་འདྲ་གི་སྦྲང་རྩི་ཁོལ་ཏེ་དེ་ང་ཚོ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་སྦྲང་རྩི་རེད་ད་ཞེས་ཚང་མ་བཏང་བཞག་པས་འགྲིག་ཡག་ཡོད་མ་རེད། བྱས་ཙང་ཁོ་རང་རང་འབྱུང་ཁུངས་དེ་ག་རེ་རེད་དོ། སྔོ་སྨན་གྱི་འབྱུང་ཁུངས་ཁོ་རང་ནམ་རྒྱུན་ཟས་དེ་བཅུད་དེ་ག་ནས་ལེན་གྱི་འདུག་དེ་ང་ཚོ་དབྱེ་བ་ཕྱེ་དགོས་ཡག་ཅིག་ཆགས་བསྡད་ཤག་དེ་གཅིག་རེད། ལྷག་པར་དུ་དེང་སང་སྦྲང་རྩིའི་ནང་ལ་ཡ་བུ་རམ་སྒྲིག་གི་ཡོད་རེད། ཅི་ནི་སྒྲིག་གི་ཡོད་རེད། མང་པོ་ཞེ་པོ་སྒྲིག་གི་འདུག་བ། ད་དེ་བྱས་སོང་ན་ཨ་ནི་ང་ཚོ་རྦད་དེ་ད་ཁྱོན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་སྦྲང་ཁོ་རང་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་སྔོན་ལ་ཡ་རྗེས་མ་ངོས་འཛིན་གནང་དུས་ཙམ་པ་ད་ངས་བྲོ་བ་དེ་འདྲའི་བྱོས་ཞུ་གི་བསྡད་པ་ཡིན་ན་ཞུ་ཁག་པོ་ཞེ་པོ་ཅིག་རེད། རྫུན་མ་སྤྲད་པ་དེ་ཚོ་མངར་མོ་རེད། ངོ་མ་དེ་ཚོ་མངར་མོ་རེད། ད་བྲོ་བ་དེ་འདྲའི་བྱོས་ད་ལབ་པ་འགྲོ་ཡ་དེ་ག་ཚོད་རེད། འགྲེལ་བཤད་རྒྱག་ཡ་ཁག་པོ་རེད་ཅིག་དེ་རྗེས་མ་ཐུགས་སྣང་གནང་བྱས། ད་སྦྲང་རྩི་ངོ་མ་དེ་ཚོ་ཕྱི་རྒྱལ་དུ་འདུག་བ་ག་ས་ག་ལ་ཡོད་རེད། ཡོད་པ་དེ་ཚོའི་གྲས་ཡག་པོ་བྱས་ཞལ་ལ་ཅིག་བྲོ་བ་ཉམས་ན། རྫུན་མ་དེ་ཚོ་ག་རེ་འདུག་ཅིག་ད་ང་ཚོ་གཙོ་བོ་སོ་སོའི་ལྕེ་དེ་ཉམས་ལེན་བྱེད་ཡ་རེད་ཅིག་རེད་བ། དེ་ནས་རྟོགས་ཐུབ་ཡ་ཅིག་རེད། ད་དྲིའི་ནུས་པ་ད་གིན་ཞུས་པ་ནང་བཞིན་རེད། རྩིའི་ནུས་པ་གཅིག་པ་རེད། དྲིའི་ནུས་པ་དེ་ད་གིན་རྩི་སྨན་དུ་འགྲེལ་བཤད་བརྒྱབ་བསྡད་ཡ་དེ་རེད། ད་གཉེན་པོའི་ནུས་པ། ད་གཉེན་པོའི་ནུས་པ་ཟེར་དུས་ག་རེ་ཟེར་བ་རེད། དཔེ་མཚོན་རབ་ཆ་བཞག་པ་ན། སྲམ་གྱི་ཚིལ་ལུ། ཉའི་རུས་ཁོག་མིའི་མིད་པ་ལ་ཤོར་བ་དེ་འདྲ་ཡིན་ན་འཇུ་གི་རེད་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་གྱི་ཡོད་རེད། སྲམ་ཁོ་རང་རང་ཉ་ཟ་མཁན་རེད། ཁོ་འཇུ་གི་ཡོད་རེད་ཚང་མ། གཉེན་པོའི་ནུས་པ་དེ་བཤད་ཡོང་གི་རེད། དཔེར་ན་རྨ་བྱ་གྲོ་ཐུག་གིས་དུག་ལ་ཕན་གྱི་རེད། ག་ས་ཕན་གྱི་རེད་ལབ་བསྡད་ཡ་དེ་རྨ་བྱ་ཁོ་རང་གིས་དུག་འཇུ་གི་ཡོད་རེད་ལབ་ཀྱི་ཡོད་རེད། དེ་འདྲའི་ད་འདི་རེད་ཅིག་རེད། ད་རིགས་མཐུན་ནུས་པ་ཟེར་དུས་ད་རིགས་མཐུན་པ། དཔེར་ན་ང་ཚོ་སྲོག་ཆགས་ཀྱི་ཕྱི་ནང་གི་ག་ཚོད་རེད། ཆ་ཤས་གང་ཡིན་པ་དེ་མིའི་གཟུགས་པོའི་ཆ་ཤས་ལ་ཡར་ཚུར་འཕེན་གྱི་ཡོད། གློ་གི་གློ་ལ་འཕེན་གྱི། སྙིང་སྙིང་ལ་འཕེན་གྱི་ཡོད། ད་དེ་ཚོ་ང་ཚོ་སྨན་གཞུང་ནང་མང་པོ་ཡོད་རེད་པ། འདི་རིགས་མཐུན་ནུས་པ་ཆགས་བསྡད་པ་རེད། ད་དབྱིབས་མཐུན་གྱི་ནུས་པ་ཟེར་དུས་ཙམ་པ། དབྱིབས་འདྲ་བའི་སྒང་ནས་བཤད་ཀྱི་ཡོད་རེད། སྙིང་ཤོར་ཤག་སྙིང་གི་དབྱིབས་ཡོད་འདྲ་པོ་ཡོད་རེད། སྙིང་ལ་ཕན་གྱི་ཡོད་རེད་ཟེར་བྱས་པ་རེད། མཁལ་མ་ཤོར་ཤག་དེ་ཚོ་མཁལ་མའི་དབྱིབས་འདྲ་པོ་ཡོད་པ། མཆིན་པ་ཤོར་ཤག་མཆིན་པའི་མདོག་དབྱིབས་འདྲ་པོ་ཡོད་པ། དབྱིབས་100%དང་འདྲ་པོ་ཡོད་མ་རེད་དེ། གླང་མཁོག་ཤོར་ཤག་རེད་བ། དེ་བས་དེ་དབྱིབས་མཐུན་གྱི་ནུས་པ་བཤད་བསྡད་ཡོད་རེད། མདོ་ཀླད་ཟེར་མཁན་དེ་ཚོ་གྲས། ད་དེ་ནས་རྟེན་འབྲེལ་གྱི་ནུས་པ། རྟེན་འབྲེལ་གྱི་ནུས་པ་ཟེར་མཁན་དེ། ད་རྟེན་འབྲེལ་གྱི་ནུས་པ་ཟེར་མཁན་དང་སྨོན་ལམ་གྱི་ནུས་པ་ཟེར་མཁན་དེ་ཚོ་ང་ཚོ་མིག་གིས་མཐོང་ཡག་ཅིག་མ་རེད། རྟེན་འབྲེལ་གྱི་ནུས་པ་ལབ་ཡོང་དུས་དཔེར་ན། གྲོ་ཐུག་རྒྱག་ལ་ཡ་བྱེ་ས་ཤར་གཏད་ཀྱི་ས་དེ་དགོས་རེད་ཟེར་བ་རེད། ཙི་ཙི་རྩིག་ཁང་ནང་དུ་ས་བྲུས་བཞག་པ་ཁ་ཤར་ལ་གཏད་བསྡད་པ་དེ། ད་དེ་ཚོ་རྟེན་འབྲེལ་གྱི་ནུས་པ་རེད། རྟེན་འབྲེལ་གྱི་ནུས་པ་དེ་ཚོའི་གྲས་དེ། ང་ཚོ་ག་རེ་ཡིན་ནའི་ལས་གཅིག་གཅིག་ལ་བརྟེན་ནས་བྱུང་བསྡད་པའི་ནུས་པ་བཤད་བསྡད་དགོས་རེད་པ། དཔེར་ན་ང་དེ་ལངས་ཐུབ་ཡ་དེ་ས་ལ་བརྟེན་བསྡད་ཀྱི་ཡོད་རེད། དེ་བཞག་དེ་ངའི་ལག་པར་འཇུས་བསྡད་པ་དེ་ངའི་ལག་པར་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། ནུས་པ་དེ་འདི་བཤད་ཀྱི་ཡོད་རེད་པ། བྱས་ཙང་འདི་ཚོའི་གྲས་དེ་འགྲེལ་བཤད་རྒྱག་ཡ་ཁག་པོ་རེད། དེ་ཡིན་ནའི་ཁོ་གཞི་རྩའི་ཐོག་ནས་ཁོ་ཡོད་བསྡད་མཁན་ཅིག་རེད། ནུས་པ་དེ་འདྲ་ཞིག་ད་སྨོན་ལམ་གྱི་ནུས་པ་ཟེར་མཁན་དེ་ཚོའི་གྲས་དེ་ད་སྔོན་ཅིག་བྱང་ཆུབ་སེམས་དཔའ་དེ་འདྲས་ད་སེམས་ཅན་དོན་དུ་སྨོན་ལམ་བརྒྱབ་ནས་བྱུང་བསྡད་པའི་ད་སྔོན་མའི་ནང་ལ་འགྲེལ་བཤད་རྒྱག་ཡོད་རེད། མདོ་མའི་ནང་ལ་ཡོད་རེད། ད་དེ་འདྲ་མང་པོ་ཞིག་ཡོད་རེད། དེ་གས་ད་ལྟ་སྨོན་ལམ་གྱི་ནུས་པ་ཆགས་བསྡད་ཡོད་རེད། བྱས་ཙང་རྩ་བའི་འབྱུང་ཁུངས་ཀྱི་ནུས་པ་དེ་གས་ད་དེ་རྟེན་འབྲེལ་དང་སྨོན་ལམ་གྱི་ནུས་པ་ཟེར་མཁན་དེ་ཚོ་ལམ་སང་ཚན་རིག་པ་ལ་ང་ཚོ་འགྲེལ་བཤད་རྒྱག་དུས་རྒྱབ་ཁག་པོ་རེད་དེ། ཡིན་ནའི་དེ་ཚོ་ནུས་པ་དེ་ཚོ་ཡོད་རེད་ཡོད་མ་རེད་ཟེར་དེ་ཚོ་ང་ཚོ་ཡོད་མ་རེད་ཐག་བཅད་ནས་འགྲོ་ཡ་ཅིག་མ་རེད། ག་ལེ་ག་ལེ་ཉམས་ཞིབ་བྱས་འགྲོ་ཡ་ཅིག་རེད། སྔོན་མ་ཡིན་ན། རྣམ་ཤེས་དང་གཅིག་བྱས་ཟེར་མཁན་དེ་ཚོ་གྲས་དེ་ཚན་རིག་པས་ཞིབ་ཞིབ་ཁས་ལེན་གྱི་འདུག་ད་ཕྱིས་སུ་རྣམ་ཤེས་དེ་ཚོ་ཡོད་པའི་འགྲེལ་བཤད་སོགས་ཅིག་སླེབས་ཡོང་གི་འདུག་ག་མཐོང་མ་མྱོང་བའི་དེ་མང་པོ་ཞེ་པོ་ཅིག་ད་ཉམས་ཞིབ་བྱས་ནས་ད་ཁོ་འཚོལ་ཡག་དུས་ཚོད་ནང་སླེབས་བསྡད་ཡོད་རེད། Next. ད་སྨན་རྫུན་མ་དང་བསྲེ་ལྷད་ཀྱི་དབྱེ་བ་འབྱེད་སྟངས་ཐོག་ལ་ཡ། ད་དེ་ནང་ལ་ངས་རིན་པོ་ཆེའི་རིགས་དང་ཚ་སྣའི་རིགས་དང་ཤིང་སྨན་སྡོང་པོའི་རིགས། ཤིང་སྨན་འབྲས་བུའི་རིགས། ཤིང་སྨན་ཐང་ཆུ་དང་ཚོའི་རིགས། ད་ནང་བཞིན་རྩི་ཤིང་གི་རིགས་བྱས། སྔོ་སྨན་གྱི་རིགས་བྱས་ཀྱི་ངས་དེ་ག་དེ་རིམ་པ་མ་རེ་རེ་བྱས་ནས་ཞུ་ཡ་ཡིན། འདི་ག་དེ་གཤམ་དེ་མ་པར་རིས་མང་པོ་ཞུ་ཡ། པར་རིས་ཐོག་ནས་དུ་མ་འགྲེལ་བཤད་ཞུ་ཆོག་ཅིག་ཐོག་མ་དེ་ལ་ཡང་ངས་བྱུ་རུ་གཅིག་ཞུས་ན་བསམ་སོང་། བྱུ་རུ་དེ་སྤྱིར་བཏང་ནས་ང་ཚོ་ད་དེ་ན་མང་པོ་ཞེ་པོ་ཅིག་མེད། ནམ་རྒྱུན་གྱི་ང་ཚོ་རིན་ཆེན་རིགས་དང་རྩི་སྨན་གྱི་རིགས་རེད། ད་ནང་བཞིན་སྔོ་སྨན་དང་ཁྲོ་སྨན་གྱི་རིགས་དེ་ཚོ་ན་ང་ཚོ་རྒྱུན་དུ་བེད་སྤྱོད་ཆེ་བའི་རིགས་དེ་ག་ངས་དེ་རིང་དེ་འདུག་ཚུར་དང་བདམས་བྱས་འདུག་དེ་བྱས་བསྡད་ཡོད། ད་བྱུ་རུ་འདི་རྩ་བ་བྱས་ནས་འདི་བྱུ་རུ་འདི་འདུག་ལྟ་དུས་ཙམ་པ་འོད་ཆེན་པོ་ཡོད་དེ་ངས་ག་འདྲ་ཡིན་ན་བསམ་བསམ་ཅིག་དེ་འདྲས་སུ་ཚོར་ཡོང་གི་འདུག་བ། བྱུ་རུ་འདི་ཚང་མ་ལོ་ཁོ་རང་གི་ལས་སྣོན་བྱས་ཚར་འགྱོ་རེད། བརྡར་དགོས་ཡ་བརྡར། ཁོའི་ཁ་ལ་ཡ་རྩི་བཏང་ཡ་འགྱོ་རེད། རྫས་སྦྱོར་གྱི་འདི་བཏང་དགོས་ཡ་བཏང་ཚར་བའི་རྗེས་ཀྱི་ད་ཁ་དོག་དེ་རེད་འདི། བྱས་ཙང་ད་བྱུ་རུའི་དབྱེ་བ་དེ་ག་འདྲ་ཆགས་པ་རེད་ཟེར་བྱས་ལབ་ཡིན་ན། དེ་གཤམ་དེ་ན་སླེབས་ཡོང་གི་རེད། ཐོག་མར་དེ་ལ་ཡ། བྱུ་རུ་དེ་ཁོ་རང་རང་ག་འདྲས་ཡོང་གི་ཡོད་རེད་ཅེས་ཞུས་པ་ཡིན་ན། བྱུ་རུ་ཁོ་རང་རང་ཡིན་རྒྱུ་མཚོའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། མཚོའི་ནང་ལོགས་ཡོང་བ་གང་ཞིག་ལ། བྱུ་རུ་དེ་རྒྱུ་དེ་ག་རེ་བསགས་ཡོང་གི་འདུག་ཟེར་དུས། མཚོ་ཁོ་རང་ནང་ལོགས་ལ་ཡ་འབུ་ཆུང་ཆུང་ཞེ་པོ་ཅིག་ཡོད། ད་དེ་ང་ཚོ་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་མཐོང་ཡག་ཅིག་རེད། རྐང་ལག་དྲུག་བྱེད་འགྱོ་ཅིག་ག་ཚོད་དེ་སི་ཊར་ཕིཤ་ཟེར་བས། ད་དེ་འོ་དེ་ནང་བཞིན་ཡོད་དེ་ངས་ཅིག་ཆུང་ཆུང་ཞེ་པོ་ཅིག་ང་རང་ཚོ་མིག་གིས་ཡང་ཤེས། མིག་གིས་བལྟས་ན་དེ་འདྲ་སོབ་སོབ་ར་ཅིག་འདི་ད་ལྟ་དེ་མཐོང་བསྡད་ཡག་གི་ཅིག་སོབ་སོབ་ར་འབྱུང་གི་འདུག་བ། དེ་འདིའི་སོར་ཅིག་མ་གཏོགས་ཁོ་རང་དབྱིབས་དེ་མིག་གིས་མཐོང་བསྡད་ཡག་ཁག་པོ་རེད། ངས་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་ན་གསལ་པོ་ཞེ་པོ་ཅིག་མཐོང་གི་རེད། བྱས་ཙང་འབུ་དེ་རྒྱ་མཚོའི་ནང་ལོགས་ཀྱི་ཟ་ག་ཚོད་རེད། བཅུད་དེ་འདྲ་ཚུར་ཟས་པའི་རྗེས་ལ་ཁོ་རང་གིས་མར་བཏང་བཞག་པའི་ཟགས་ཐོན་དངོས་པོ་སྦྱོར་བ་འདི་ཡིས་རིམ་པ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 ས་བྱས་ནས་བྱུ་རུ་ཆགས་བསྡད་རྒྱུ་འདི་རེད་ཤག Next བསྟན་ལོ་ན། ད་བྱུ་རུ་གོང་བསྟན་བསྡད་པ་འདི་དམར་པོ་རེད། འདི་བྱུ་རུ་དཀར་པོ་རེད། བྱུ་རུ་ནག་པོ་ཡོད་རེད། སྤྱིར་བཏང་གི་བྱུ་རུ་ལ་ཡང་རིགས་སྟོང་ཕྲག་མ་འདྲ་ག་ཚ་རིགས་མ་འདྲ་5000་ཙམ་འདུག་ང་། ཡིན་ནའི་རྒྱུན་ལྡན་གྱི་ང་ཚོའི་འཚོ་བའི་ནང་ལ་ཡ་རྒྱན་ཆ་བཟོ་ཡ་དང་བེད་སྤྱོད་བཏང་ཡིན་ནའི་རེད། སྨན་ནང་བེད་སྤྱོད་བཏང་ཡ་ཕལ་ཆེར་ཕལ་ཆེར་ད་རྒྱ་མིའི་སྨན་རེད། ཨ་ཡུར་ཝེ་དའི་ནང་འགྲོ་གི་ཡོད་ན་མེད་ན་མི་ཤེས། ང་ཚོ་བོད་པའི་སྨན་ནང་འགྲོ་བསྡད་ཀྱི་ཡོད་རེད་མ་གཞི། ལུགས་གཞན་དག་ནང་ལ་ཡ་བྱུ་རུ་དེ་ཚོ་སྨན་ནང་བཏང་ཡག་སྲོལ་དེ་ཞེ་དྲག་མང་པོ་གང་ཡང་རེད་མི་འདུག་ཡིན་ནའི་ག་སོ་རེད། ལུང་པ་སོ་སོའི་ག་སོ་རེད། དམངས་ཁྲོད་ཐོག་ནས་བེད་སྤྱོད་བཏང་སྲོལ་དེ་འདྲ་ཡོད་བསྡད་པ་ཞིག་རེད་ཤག་འདི་ད་ལྟ་བྱུ་རུ་དཀར་པོ་རེད། ད་ལྟ་བྱུ་རུ་དཀར་པོ་འདི་ཕར་ཕྱིས་སོང་ན་དེ་འདྲ་ཞིག་ཐོན་ཡོང་གི་རེད་མ་གཞི། ཕྱི་ལོགས་ཀྱི་ད་ལྟ་ཅིག་ལི་ཀྲི་ཟེར་མདོག་དམར་པོ་ཡོད་དེ་སོབ་སོབ་ཡོད་དེ་ངས་དེ་ག་དེ་དེ་རེད། འབུ་དེ་ཤི་ཚར་བའི་རྗེས་ཁོ་རྒྱ་མཚོའི་ནང་བཏོན་ཚར་ནས། Next. ད་གང་གི་གོང་གི་བྱུ་རུ་དམར་པོ་ཡིན་མདོག་ཁ་པོ་འོད་རྒྱག་མཁན་འདི། ཁོ་ལས་སྣོན་མ་བྱས་གོང་གི་མདོག་དེ་འདི་འདྲའི་ཅིག་ཡོད་རེད། འདི་ཡས་ད་ག་སོ་རེད། ད་འདི་བ་སེར་པོ་ཐིག་ཐིག་ལྷག་བསྡད་པ་འདི་ག་འདི་ཕྱི་ལོགས་དེ་ཡང་འབུ་དེ་ཤུལ་ཡོད་བསྡད་པ་འདི་ཕྱིས་ནས། ད་རྒྱ་མཚོའི་ནང་ལ་ཡ་སྤྱིར་བཏང་བྱུ་རུ་དེ་ཚོ་བཀོག་ཡོང་དུས་ཙམ་པ། བྱུ་རུ་ཁོ་རང་ནང་རྒྱ་མཚོ་ཁོ་རང་གི་མཚོ་ཚད་ཀྱི་གཏིང་རིང་ཐུང་ཁྱད་པར་ཐོག་ནས་བྱུ་རུའི་མདོག་དེ་ལ་ཁྱད་པར་ཞེ་པོ་ཅིག་འདུག་མཚོའི་ནང་ལོགས་ག་ཚད་ཀྱི་མར་གཏིང་རིང་ཡོད་པ་དེ་ཚད་ཀྱི་མདོག་དེ་དམར་སྨུག་སྨུག་ཤས་ཆེ་བ་ཡོད་པ། དེ་ནས་རིམ་པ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 ས་བྱས་ནས་ད་དེ་མདོག་ཚོས་གཞི་དེ་ག་དེ་ཨ་མདའ་གཤམ་དེ་མར་བསྟན་ཡོང་གི་རེད། ག་ཚད་ཡར་ཁ་ལ་ཡོད་པ་དེ་ཚད་ཀྱི་མདོག་དེ་ཡར་དམར་མ་ག་སོ་རེད། ཏོག་ཙམ་ཡར་སྐྱ་རུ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 ་འགྲོ་གི་འདུག་བྱས་ཙང་། ད་ལྟ་གོང་ཐང་ངོས་ནས་ཆ་བཞག་པ་ཡིན་ན་ལས། བྱུ་རུ་དམར་སྨུག་མདོག་ད་ལྟ་སྨུག་ཤས་ཡོད་པ་ད་གིན་གོང་བསྟན་པ་དེ་གོང་ཆེ་ཤོས་གྲས་རེད། གོང་ཆེ་ཤོས་གྲས། ཁོ་ལེན་དུས་ལས་སླ་པོ་གང་ཡང་མི་འདུག་རྦད་དེ་མི་ཊར་རྦད་དེ་70 80 བརྒྱད་ཤེས་གི། བྱེད་དུས་མི་འགྲོ་ཐུབ་ཡ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་སྔོན་མ་སྔར་སྲོལ་གྱི་ཐག་པ་བཏང་རྗེས་དྲག་བརྒྱབ་ནས་འཐེན་ཡ་དེ་འདྲས་ཀྱི་ད་གོམས་གཤིས་ག་ཚོད་ལུགས་སྲོལ་ཐོག་ནས་མ་གཏོགས་མི་རང་མར་འཛུལ་ནས་ཆུའི་པྲེ་ཤར་གྱི་རྩ་བ་ཉིད་ནས་འཛུལ་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་བྱས། བྱས་ཙང་ཁོ་གོང་ཐང་ཆེན་པོ་རུ་ཆགས་བསྡད་ཤག་བྱས་ཙང་བྱུ་རུ་དེ་ཚོའི་གྲས་སོས་པའི་ཁ་ཐུག་ལ་ཡ་མཚོའི་ནང་ལོགས་ལ་ཡ་ཁོ་རང་ཏོག་ཙམ་མཉེན་ཆ་ཡོད་དེ་ངེས། མཚོའི་རྦ་རླབས་བསྟན་ཡོང་དུས་ཏོག་ཙམ་འགུལ་སྐྱོད་རྒྱག་གི་ཡོད་པའི་རྣམ་པ་རེད་པ་ཞིག་བྱུ་རུ་ཁོ་ཡར་བཀོག་ཚར་བའི་རྗེས་ལ་ཨ་ནི་ཆུའི་ག་ཚོད་ཕྱི་ལོགས་ཀྱི་མཁའ་རླུང་དང་དེ་འདྲས་འཕྲད་ཡོང་དུས་ཨ་ནི་ག་ལེ་ག་ལེ་མཁྲེགས་པོ་ཆགས་ཡོང་བྱས། དེ་འདྲས་ཆགས་ཡོང་གི་འདུག་ཨ། ད་བྱས་ན་ང་ཚོ་བྱུ་རུ་གསར་པ་རེད། བྱུ་རུ་རྙིང་པ་རེད། ཅེས་བྱས་ང་ཚོ་ལབ་བསྡད་ཀྱི་འདུག་ཨ། དཔེ་ཆ་བཞག་ན་རེད་པ། བྱུ་རུ་ད་གཤམ་དེ་མ་ལས་དགོངས་དག Next དེ་ལ། ད་འདི་གས་དེ་བྱུ་རུའི་དབྱེ་བ་དེ་གས་ད་ལྟ་དེ། མཚོའི་མཁའ་དབྱིངས་ཀྱི་དབྱེ་བ་ཐོག་ནས་སྣ་ཁ་80་ཙམ་ཞིག་དེ་དཔེ་མཚོན་བསྒྲིགས་བཞག་འདིའི་ཁ་དོག་འདི་རེད། དེ་གས་ཚང་མ་ལ་ད་བྱུ་རུ་དངོས་སུ་རང་ཡར་བཏོན་བྱས་བཏོན་ཚར་བ་དེ་བརྡར་ནས་ཚུར་བཟོས་བཞག་རྒྱུ་དེ་རེད་ཅི་རེད། བྱས་ཙང་ཡི་གེ་དེ་ནི་མ་རིམ་པ་གཟིགས་དང་དེ་ནས་འདི་བར་དུ། སྐམ་ཚོད་ཁྱད་པར་ཞེ་པོ་ཅིག་ཡོད་རེད། བྱུ་རུ་དམར་པོ་རེད། བྱས་ཙང་འདི་མཚོའི་ནང་ལོགས་ཀྱི་གཏིང་ཚད་རིང་ཐུང་ཁྱད་པར་ཐོག་ནས། བྱས་ཙང་ང་ཚོ་བྱུ་རུ་དང་བྱུ་རུ་དམར་པོ་དགོས་ཀྱི་འདུག་ཟེར་བྱས་ལབ་བསྡད་ཡོད་རེད་པ། དམར་པོ་དེ་ལས་རིགས་གཉིས་ཡོད་རེད། ཏོག་ཙམ་གཅིག་དམར་སྨུག་ཡིན་དེ་ངེས་ཅིག་དང་དམར་སྨུག་གཅིག་དང་དམར་སྨུག་ཤིག་ཤིག་ཅིག་དང་ཡང་མཚལ་གྱི་མདོག་ཏོག་ཙམ་ཡོད་དེ་ངེས་ཅིག་མཚལ་གྱི་མདོག་ཤས་ཏོག་ཙམ་ཡོད་དེ་ངེས། བྱས་ཙང་ང་ཚོ་ཡག་ཉེས་བལྟ་དགོས་དུས་མདོག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱུ་རུ་དེ། Next. ད་འདི་རེད། ཨ་མ་དེ། གོང་འོག་དེ་ཚོ་འདུག་སེ་རིམ་པས་ཡོང་བསྡད་པ་ད་འདི། རིམ་པ་མར་བསྒྲིགས་ཡོང་དུས་ཙམ་པ། ཁོའི་མཚོའི་མཁའ་དབྱིངས་ཐོག་ནས། ག་ཚད་ཡར་བསྐྱར་བསྐྱར་བསྐྱར་ཕྱིན་མིན་ད་དཔེར་ན་བྱུ་རུ་ཐོན་ཁུངས་རབ་ཆ་བཞག་ན་ཧྥ་རན་སི་གཅིག་རེད། འཇ་པན་གཅིག་རེད། ཨི་ཊ་ལི་རེད། ཨ་ནི་ཐའེ་ཝན། ད། དེ་གའི་ནང་ལོགས་ནས་ད་འཛམ་བུ་གླིང་ནང་ལོགས་བྱུ་རུ་ཐོན་ཁུངས་ཤུགས་ཆེ་ཤོས་དེ་ཐའེ་ཝན་ཆགས་འདུག་བརྒྱ་ཆ་70་ཙམ། ཐོན་ཁུངས་ཤུགས་ཆེ་ཤོས་རེད། བྱུ་རུ་དམར་པོ་མང་ཤོས་གྲས་རེད། ད་ནི་ཧྥ་རན་སི་དུ་བ་ཡིན་ན་བྱུ་རུ་དཀར་པོ་ལ་ཞེ་པོ་མཐོང་བྱེད་ཀྱི་འདུག་བ། དམར་པོ་དེ་ཙམ་དེ་ཡོད་མ་རེད། ད་ང་ཚོ་ཨེ་ཤི་ཡའི་རྒྱལ་ཁབ་དང་ལྷག་པར་དུ་བོད་ནང་ལ་ཡིན་ན་བོད་མ་ཤོར་གོང་ནས་ཐའེ་ཝན་གྱི་ཚོང་འབྲེལ་བྱས་ནས་བོད་མ་ཤོར་གོང་ནས་བྱུ་རུ་བཏང་བསྡད་ཀྱི་འདུག་བ། Next. ད་བྱུ་རུ་དེ་ཚོ་སྡོང་པོ་ཁོ་རང་ང་ཚོ་འདུག་བཅད་བཅད་ག་རེད་འདི་ག་དེ། ཁོ་ག་རེ་ཟེར་ན་ཤིང་ནང་བཞིན་བྱས་བྱས། ཕ་རོལ་གཅིག་ནས་ཟག་དེ་འབུ་དེའི་ཟག་དོན་དངོས་པོ་དེ་འདུག་ཕར་དེ་བྱས་པ་ཡིན་དུས་ཙམ་པ་ཤིང་ནང་བཞིན་བྱས་ནས་ཁོ་པགས་པ་རིམ་པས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 ་འདུག་ཆགས་ཡོང་ནས། དེ་བྱས་ཡོང་དུས་ནང་ལོགས་ལ་ཡང་རི་མོ་དེ་དེ་འདྲས་བཟོ་དགོས་ཡོད་རེད་ཁོ། གང་ཟེར་ནང་ལོགས་དཀྱིལ་དཀར་པོ་ཡོད་ཡ་དེ་ཐོག་མར་སོན་ཁོ་ཐོག་མར་ག་ཚོད་དེ་འདི་བྱས་པའི་ཁ་ཐུག་ལ་རེད། རིམ་པས་ཕྱི་ལ་ཕྱིར་ཕྱིར་མར་བརྫིས་ཏེ་དམར་པོ་ཐོན་ཡོང་། ད་ཡང་ཕྱིའི་དེ་ག་དེ་ཡང་ཚུར་ག་ལེ་ག་ལེ་ག་ཚོད་རེད། ཁོ་རང་ཆུའི་རྒྱ་མཚོ་ནང་རྒྱུན་རིང་ཐུང་ཐོག་ནས་ག་ལེ་ག་ལེ་མདོག་ཚུར་འགྱུར་ཡོང་ཡ་དེ་འདྲའི་གནད་འགག་ཆགས་ཡོང་འདུག་བ། བྱས་ཙང་ད་འདི་གས་ཀྱི་ཁོའི་ནང་ལོགས་ཀྱི་གཤིས་ག་ཚོད་རེད། གནས་སྟངས་འདི་གས་ཀྱི་རི་མོ་རབ་ཅིག་རེད། ཁ་ཤས་འཇམ་ཤས་ཡོད་རེད། ཁ་ཤས་ཀྱི་ཤིང་གི་རི་མོ་མངོན་གསལ་དོད་པོ་ཡོད་རེད། བྱས་ཙང་བྱུ་རུ་དེ་ཚོའི་གྲས་དེ་ང་ཚོ་གཏུབ་ཚར་བ་བརྡར་ཚར་བ་དེ་ཚོའི་གྲས་དེ་ངོ་རྟགས་བྱས་དུས་གལ་དེ་གས་ཀྱི་སྔོན་ལ་ཤེས་དགོས་རེད། མགོ་ཚོས་དགོས་རེད། དེ་གའི་མགོ་ཚོས་སོང་ན་ཨ་ནི་ང་ཚོ་བརྡར་བཞག་པ་དེ་གའི་ཨ་ནི་དབྱེ་བ་ཅིག་ཧ་གོ་ཡོང་གི་རེད། དཔེར་ན་བརྡར་བཞག་པ་ཁ་ཤས་ནང་ལ་དམར་པོ་ཡིན་པ་ཅན་དཀར་པོ་ཐིག་ཐིག་ཟེར་ཡོད་དུས། ཡ་འདི་དམར་པོ་རེད་དེ་བྱུ་རུ་དམར་པོ་རེད་དེ་དཀྱིལ་དེ་དཀར་པོ་རེ་བྱུང་གི་འདི་ག་རེ་ཡིན་ན་རྫུན་མ་མིན་འགྲོ་བསམ་དོགས་པ་ཟ་ཡ་བྱུང་གི་འདུག་ད་འདི་དོགས་པ་ཟ་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་གནད་འགག་དེ་འདིའི་བཅད་ཁ་དེ་བྱུ་རུ་ཨ་མ་རང་ནང་གི་སྡོང་པོའི་ནང་གི་གནད་འགག་དེ་ཤེས་ན་འོ་དེ་འདྲ་རུ་ཆགས་བསྡད་ཡོད་རེད། Next། ད་དགོངས་དག་དུས་ཚོད་ཞེ་པོ་མི་འདུག་ད་འདི་ད་གིན་དེ་འདུག་ཁ་ཐུག་འདུག་ས་ལ་འདུག་བཅད་བཞིན་རྒྱབ་ཆགས་བསྡད་ཡོད་རེད། ད་འདི་གཞུང་ལ་འདུག་གཞུང་ལ་འདུག་པགས་པ་བཤུས་པའི་བཟོ་ཅིག་བཅད་ཡོང་དུས། ད་འདི་ང་ཚོ་ཤ་ནང་བཞིན་དམར་རྐྱང་འདུག་ཨ། ད་དེ་ཚོའི་གྲས་དེ་བཟོས་བྱས་པའི་རྒྱན་ཆ་དེ་ཚོ་གོང་ཡང་ཆེན་པོ་ཞེ་པོ་བྱེད་དགོས་རེད། གོང་ཐང་ཆེ་ཤོས་གྲས་རེད། ཁོ་ན་ད་དོ་ག་ནས་བྱས་ཙང་ང་ཚོ་དབྱེ་བ་མ་ཕྱེ་ན་ཨ་བྱུ་རུ་ཟེར་དུས་དམར་དམར་རྐྱང་རེད་ཤག་དཀར་པོ་དེ་མི་འདུག་ག་ཟེར་ལབ་ཁ་ཕྱེ་བས་ན། རྒྱན་ཆ་བཟོ་མཁན་དང་དེ་ཚོས་ཁོ་རང་གི་དགོས་མཁོ་གཞི་བཞག་བྱས་ནས་ཁོ་བཅད་ཡག་དང་གཏུབ་ཡག་དེ་ག་དེ་ཁོ་སོ་སོ་སོ་དགོས་མཁོ་ག་པར་ཡིན་ན་འདི་གཞི་བཟུང་བྱས་ནས་གཏུབ་ཡོང་དགོས་པ་འདི་གནད་འགག་ཐོག་ནས་མཁྱེན་དགོས་ཡག་ཅིག་རེད་ཟེར་དེ་ཞུ་ཡ་ཡིན། དེ་ག་བྱུ་རུ་དེ་གང་ཡིན་ཟེར་ན། ངོ་བོ་དེ་རྡོ་ནང་བཞིན་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། མཁྲེགས་པོ་ཡོད་རེད། ང་ཚོ་འདུག་སེ་བྱས་དཔེར་ན། ཅ་ལག་མཁྲེགས་པོ་ཅིག་ང་གཞུས་སོང་ན་སྐད་དེ་མཁྲེགས་པོ་ཅིག་རྒྱག་གི་རེད། ཐག་ཐག་ཐག་ཟེར་ནས། སོ་ལ་འདུག་གཞུས་པ་ནས་ཐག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 ་ཟེར་རྒྱག་གི་རེད། སྤོས་དཀར་དང་ཤེལ་སྒོའི་རིགས་ཡིན་ན་འདུག་སེ་བརྒྱབ་སོང་སོ་ལ་གཞུས་སོང་ན་ཚིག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 ་ཟེར་སྐད་ལོགས་ཀ་རྒྱག་གི་རེད། སྤོས་དཀར་རིགས་དེ་ཡིན་ན་འདུག་གཞུས་སོང་ན་ཁོག་ཁོག་ཁོག་ཟེར་སྐད་ལོགས་ཀ་རྒྱག་གི་རེད། བྱུ་རུ་རིགས་དེ་འདུག་སེ་བརྒྱབ་སོང་ན་ཐག་ཐག་ཐག་ཟེར་ནས་སྐད་ཁོ་རང་འདྲ་གི་མ་རེད། གཅིག་དེ་རེད། ཁ་ཤས་ང་ཚོ་མེ་སྲེག་གཏོང་གི་ཡིན་ད་ཟེར་ལབ་ན་མི་ཁོ་པ་ནང་སོང་ཉེ་དེ་མེ་སྲེག་བཏང་བཅུག་མ་རེད་པ་ཟེར་ང་ཚོ་ལྟ་དགོས་རེད་པ། དེ་བྱས་ཡིན་དུས་ཙམ་པ། དབྱེ་བ་ཕྱེ་ན་ཡང་གཅིག་དེ་རེད། རྗེས་ལུས་ཁྱད་པར་ཡོད་རེད། ད་ཤེལ་སྒོའི་ཟས་དེ་འགའ་ཚོ་ནི་ལྗིད་པོ་ཡོད་རེད། བྱུ་རུ་དང་ཧ་ལམ་ད་ཞེ་པོ་ཁྱད་པར་ཡོད་མ་རེད། ད་སྤོས་དཀར་བཟོས་ཤེས་མཁན་དེ་ཚོ་ནི་ཡང་པོ་ཡོད་རེད། ང་ཚོ་ཧ་གོ་ཡ་ཅིག་རེད་པ། བྱས་ཙང་། ད་བྱུ་རུ་དངོས་གནས་ཀྱི་ཆུང་ཆུང་དེ་འདྲའི་ལྷེབ་ལྷེབ་དེ་འདྲའི་མེ་སྲེག་བཏང་སོང་ན། མེ་སྲེག་བཏང་ཞེས་པའི་དྲི་མ་དེ་ར་ཀོག་མེ་སྲེག་བཏང་པའི་དྲི་མ་དང་གཅིག་པ་གཅིག་རྐྱང་རེད། ཁོ་རྒྱུ་ཁོ་རང་ར་ཀོག་འདྲ་པོ་ཡོད་རེད། དྲི་མ་འདྲ་པོ་ཡོད་རེད། ད་སྤོས་དཀར་ཡིན་ན། སྤོས་དཀར་དྲི་མ་ཁ་གི་རེད། ཤེལ་སྒོ་ཡིན་ན་མེ་སྲེག་བཏང་ནས་ཚིག་ཡག་གི་ཡོད་མ་རེད། རྡོ་ཡིན་ན་ནི་དེ་བས་ཀྱང་འདི་ག་ཡོད་མ་རེད། དེང་སང་པ་ལ་སི་ཊིག་བེ་རེ་དང་འདྲ་མ་འདྲ་ཚོས་བརྒྱབ་ནས་བཟོ་གི་འདུག་ག་ད་འདི་ནེག་སི་ཊི་བསྟན་རོགས་གནང་། འདི། ད་དེ་ཚོ་བྱུ་རུ་ངོ་མ་རེད། བྱུ་རུ་ངོ་མ་ལ་ཡང་བརྐོས་བརྒྱབ་ནས་རྒྱ་མིས། སྡོང་པོ་དཔེ་མི་སྲིད་ཆེན་པོ་འདི་འདྲས། སྡོང་པོ་ཆེ་ཁ་ཤས་མི་གཉིས་ཀྱི་འཁྱོག་ཚད་འདི་འདྲས། བརྐོས་ཡོང་གི་འདུག་ག་ལོ་མང་པོ་ཞེ་པོ་ཅིག་མཚོ་ནང་ཕྱིན་བསྡད་འགྱོ། བྱས་ཙང་ད་འདི་བྱུ་རུའི་སྡོང་པོ་བྱུ་རུ་ངོ་མ་ལ་ཡང་བརྐོས་བརྒྱབ་བཞག་འགྱོ་རེད། ད་ག་ངས་དཔེ་མཚོན་ཙམ་ཅིག་ཡིན། ད་འདི་འདྲས་རེད། བྱུ་རུ་སྡོང་པོ་ཆེན་པོ། དཔེ་ཆེན་པོ་ཡོད་རེད། ཕྱི་ལོགས་ད་ལྟ་འདི་གས་འདི་འབུ་བཀོག་ནས་ཕྱི་ལོགས་ཀྱི་ད་ག་སོ་རེད། འབུའི་ཤུལ་ཆགས་བཞག་འདི་གས་འདི་རྩ་བ་ཉིད་ནས་ཡང་ད་བྲེག་བྲེག་བཏང་ཡོད་མ་རེད། ཁོ་རང་རང་རང་གྲུབ་རེད། ད་འདིའི་ཕྱི་ལོགས་ཀྱི་འབུ་འདི་ཤི་སོང་རེད་བ། འབུ་འདི་ཁོ་རང་མཚོའི་ནང་ལ་ཡ། མ་ཧེ་སྐད་ཡིག་གི་ཐོག་ལ་ཡ་འབུ་འདི་ག་ལེ་ག་ལེ་མེད་པ་ཆགས་ཤི་འགྲོ་དུས་ཙམ་པ། ཨ་ནི་བྱུ་རུ་འདི་ག་ལེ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 ་བྱས་ནས་འབག་བཙོག་ཆགས་འགྲོ་གི་འདུག་བ། མ་གཏོགས་འབག་བཙོག་ཆགས་ཡ་འདི་འབུ་གཞན་དག་གིས་ཟས་ཡ་གི་མ་རེད་ཤག་འབུ་ཁོ་རང་རང་ཤི་འགྲོ་དུས་ཁོ་མུ་མཐུད་བསགས་མཁན་མེད་དུས་ཨ་ནི་རྒྱ་མཚོའི་ནང་གི་ཆུའི་ནང་ལོགས་ཀྱི་རྫས་དང་རྫས་གྲུབ་ཆའི་ཐོག་ནས་ག་ལེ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 ་ཟས་ཕྱིན་ནས་ཟས་ཕྱིན་ནས་ཨ་ནི་ཁོ་རང་འབག་བཙོག་ཆགས་ཕྱིན་པ། ད་འདི་ནེག་སི་ཊི་བ་ལས་ནེག་སི་ཊི་བསྟན་རོགས་གནང་། དཔེ་འདི་ཚོ་སོགས་དེ། ཕྱི་ལོགས་འཇམ་པོ་ཡོད་རེད། ནང་ལོགས་སོབ་སོབ་རེད་དོ། ད་དེ་ཚོ་ཁོ་རང་འབུས་ཟས་པ་གས་མ་རེད་ཁོ།